རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། བོད་མིའི་སྒྲིག་འཛུགས་ཀྱིས་བོད་དང་རྒྱ་ནག་རྒྱལ་སྤྱི་བཅས་ཀྱི་ཆབ་སྲིད་དང་ཁོར་ཡུག་སོགས་ལ་ཉམས་ཞིབ་ཀྱི་ལས་དོན་གྱི་ཆེད་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟུར་འཛུགས་གནང་ཡོད་པ་རེད། བདུན་ཕྲག་གཅིག་ཙམ་གྱི་གོང་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་དང་། གྲོས་སྟོན་པ་ཨཅཱརྱ་བློ་བཟང་ལགས་རྣམ་གཉིས་འདི་ག་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་སྐབས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དགོས་པ་དང་ལས་དོན་གནང་ཕྱོགས་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུས་པ་དེ་དེ་རིང་རྣམ་པ་ཚོ་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས་གསན་གཟིགས་གནང་རོགས་གནང་། ཐུབ་བསྟན་བསམ་འཕེལ་ལགས་དང་བློ་བཟང་ལགས་གཉིས་དེ་རིང་དེ་ང་ཚོའི་རླུང་འཕྲིན་ཁང་ལ་ཕེབས་ནས་ང་ཚོ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བ་དེར་ཐོག་མར་ཐུགས་རྗེ་ཆེ་ཞུ་བ་དང་འཚམས་འདྲི་ཞུ་གི་ཡིན། དང་པོ་དེ་ད་རྣམ་པ་གཉིས་དེ་རིང་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་ལ་ཡང་འདུག་སེ་ཕེབས་པ་རེད། དེ་ཕེབས་ཡས་ཀྱི་ད་ཅིག་ཕེབས་དོན་རོབ་གཙོ་བོ་ག་རེ་སྐོར་ལ་ཕེབས་པ་ཡིན་ན། དོན་དག་གཙོ་བོ་ར་འདི་རེད་འདུག་ད་ལྟ་འདི་ང་ཚོ་འདི་ཝ་ཤིང་ཊོན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC་ལ་འདི་སླེབས་པའི་དོན་དག་གཙོ་བོ་ར་འདི་འདི་ཞིབ་འཇུག་ཁང་བསྟི་གནས་མང་པོ་ཡོད་རེད་པ། འདི་ཁོང་ཚོ་ལ་འདི་འབྲེལ་བ་བྱས། འདི་འབྲེལ་བ་བྱས་ནས་ཁོང་ཚོའི་འདི་ཞིབ་འཇུག་གི་འདི་སྒྲོམ་ག་འདྲ་ཡོད་མ་ཡོད་འདི་ཞིབ་འཇུག་བྱས་ནས། ད་ང་ཚོའི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འདི་ཉམས་ཞིབ་ཀྱི་འདི་ནུས་པ་འདི་འཕེལ་རྒྱས་ག་འདྲ་བཏང་འདུག་མི་འདུག་ཟེར་ན། ད་འབྲེལ་བ་བཟོ་ཡ་དང་ཉམས་ཞིབ་བྱས་པའི་ནུས་པ་འདི་འཕེལ་རྒྱས་བཏང་ཡ་ག་འདྲ་བཏང་གི་ཡོད་མ་ཡོད། ད་དོན་དག་གཙོ་བོ་ར་འདི་གཉིས་རེད་ཞུ་ཡ་ཡིན། བློ་བཟང་ལགས། འདིའི་གོང་ནས་དཔེར་ན་ཆབ་སྲིད་ཉམས་ཞིབ་ཁང་འགོ་མ་བཙུགས་གོང་ལ་ཡང་ད་བདེ་སྲུང་ཆབ་སྲིད་ཉམས་ཞིབ་ཁང་ལ་ཡང་འདུག་བྱས་ཕྱག་ལས་གནང་ཡོད་རེད། ད་རེས་དེ་བ་ད་ཅིག་ཝ་ཤིང་ཊོན་གྱི་ཆབ་སྲིད་ཉམས་ཞིབ་པ་དང་དེ་གས་དེ་མཇལ་བའི་སྐབས་ལ་ཡང་ཅིག་ཉམས་མྱོང་མ་འདྲ་བ་ཅིག་དང་ཅིག་གི་སློབ་གསོ་རུ་གཙོ་བོ་ག་རེ་ཅིག་ཡོང་བསྡད་ཀྱི་འདུག་སྤྱི་བཏང་ཉམས་ཞིབ་སྤྱི་བཏང་ཅིག་གི་བྱེད་སྟངས་འདྲ་བོ་འདུག་བལྟས་ཡོང་དུས་ཨ་རི་ད་མི་སྤྱི་བཏང་མི་སྟོབས་ཆེན་རྒྱལ་ཁབ་སོང་ཙང་ཁོང་ཚོའི་མཐུན་རྐྱེན་དང་ཆ་རྐྱེན་དེ་འཛོམས་པོ་ཞེ་དྲག་རེད་བ། ཡིན་ན་ཡང་ད་ང་ཚོས་ད་ལྟ་བྱས་དེ་ཡང་དེ་ཚོ་ཡོད་པའི་ཅིག་སྤྱི་བཏང་ང་ཚོའི་ཅིག་ག་སོགས་རེད། ཆ་རྐྱེན་འཛོམས་ལས་ལ་མ་ལྟོས་པའི་ང་ཚོ་མི་ཅིག་གི་བྱས་དེ་ཡང་དེ་ཧ་ལས་པ་དེར་རྗེས་ལུས་ཆེན་པོ་ཅིག་རེད་བསམ་ངས་དེ་མཐོང་མ་སོང་། གཅིག་དེ་བྱས། གཉིས་དེ་ང་ཚོ་ད་ལྟ་ཉམས་ཞིབ་བྱས་དེ་ཡང་གི་ཅིག་གནས་ཚུལ་འབྱུང་ཁུངས་དང་དེ་ཚོ་སྤྲད་དེ་གཅིག་བྱས། གཉིས་དེ་ང་ཚོ་བོད་གནས་ཀྱི་ཐོག་ལ་ཉམས་ཞིབ་བྱས་དེ་སོང་ཙང་ཅིག་དངོས་ཡོད་ཀྱི་གནས་ཚུལ་མང་ཆེ་ཅིག་ང་ཚོ་བོད་པ་ལ་ཡོད་དུས་དེ་དེ་ཡང་ཅིག་གི་ག་རེ་ཟེར་དགོས་རེད། གཞན་དག་ལས་ཏོག་ཙམ་ཅིག་ལྷག་ག་མེད་འགྲོ་བསམ་བསམ་ཅིག་ཅིག་གིས་ང་ཚོ་རྩ་ནས་ཕར་ཡང་ཅིག་ཞབས་ཕྱི་ཞུ་ཐུབ་ཡག་གི་གཞན་དག་ཕར། ད་ཡིན་ན་ཡང་ཁོ་ཆ་རྐྱེན་དང་མཐུན་རྐྱེན་རེད། ད་འདི་གོང་དུ་དེ་གསུངས་པ་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། ཡང་ཕར་ཚུར་འབྲེལ་བ་བྱས་ནས་ཕར་ཡོད་དེ་ཚུར་དེ་ཕར་ཚུར་ཤེས་ཅིག་ཡོད་རེད་བ། གནས་ཚུལ་ཕར་ཚུར་ཅིག་དཔེར་ན་རྒྱ་ནག་གི་ད་ལྟ་གསལ་བསྒྲགས་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། ཨ་ནི་བོད་ནང་ཡོང་བཞིན་པའི་གནས་ཚུལ་དངོས་མཐོང་དང་དེ་ཚོ་མཐུན་གྱི་ཡོད་མ་རེད་བ། ད་དེ་ནི་ཡང་གསུམ་པ་ཅིག་ང་ཚོས་དཔེར་ན་ཡང་རྒྱལ་སྤྱི་གི་ད་ཉམས་ཞིབ་པ་གཞན་དག་ཚོ་མཐོང་ཚུལ་ག་རེ་འདུག་ཅེ་ན། ད་དེ་གསུམ་ཅིག་ཚུར་བསྡུར་བ་ཡིན་ན། ད་དེ་ནས་ནི་ཡང་ཅིག་ཐོན་ཡག་ཅིག་ཡོད་རེད་བ། ག་རེ་ཟེར་ན་ད་ནི་བོད་ནང་ལ་ཅིག་གི་སྒོ་ཁྱབ་སྲིད་བྱུས་དེ་གུ་ཡངས་བཏང་པའི་སྒོ་འབྱེད་སྲིད་བྱུས་རེད། དེ་ཡིན་ན་ད་ལྟའི་ཕ་གིའི་ཉམས་ཞིབ་པ་འགྲོ་བྱས་ནས་ཉམས་ཞིབ་བྱེད་ཡག་གི་གོ་སྐབས་དེ་ད་ལྟ་བསྡད་ཡོད་མ་རེད། རང་དབང་ཅན། ཅེས་གནས་ཚུལ་རྒྱ་ནག་གི་སྟོན་བསྡད་ཡག་དེ་ཅིག་ཕྱོགས་གཅིག་རེད་དེ་རེད། ཨ་ནི་བོད་ནས་ཕན་ཡོང་ཟེར་ནས་ཅིག་ཕྱོགས་གཅིག་རེད་དེ་རེད་བ། དེ་འདྲ་སོང་ཙང་ད་རེས་དེ་ཕན་ཡག་དེ་གཙོ་བོ་ཅིག་དེ་འདྲའི་གི་ཅིག་ང་ཚོའི་ཅིག་ག་རེ་ཟེར་གོ་སྐབས་འདྲ་ཅིག་བྱུང་བ་ཡིན་ན། གནས་ཚུལ་ཚད་ལྡན་ཅིག་དེ་ཐོན་ཐུབ་པ་ཅིག་དང་། དེ་བདེན་པ་གཞི་བཞག་ཐོག་ནས་གནས་ཚུལ་ཡག་པོ་ཅིག་ཐོན་ཐུབ་ང་ཚོ་རེ་བ་འདྲ་བོ་དེ་རེད། ཕར་ཚུར་ཅན་བྱས། ཨ་ནི་གཅིག་གཅིག་ལ་སྤེལ་རེས་གནང་ཡ་དེ་བྱས། ལགས་སོ། ཕྱི་ནས་བློ་བཟང་ལགས། ད་ལྟ་བོད་ཀྱི་ཆབ་སྲིད་ཉམས་ཞིབ་ཁང་དེ་དགོངས་དག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་མ་བཙུགས་གོང་ལ་ཡ། ད་དཔེར་ན་བློ་བཟང་ལགས་ཡིན་ན་བདེ་སྲུང་ཆབ་སྲིད་ཉམས་ཞིབ་ཁང་། བོད་གནས་ཉམས་ཞིབ་ཁང་། བོད་གནས་ཉམས་ཞིབ་ཁང་། འདི་ད་ལོ་མང་པོའི་རིང་ལ་ཡ་འགན་འཛིན་ཕྱག་ལས་གནང་རེད་བ། མཐའ་མ་དེ་ལ་ཡ་དེ་གི་འདི་དགོས་པ་ག་རེ་དོན་དག་ལ་བཙུགས་ཡོད་རེད། སྐབས་དེ་དུས་ད་ལྟ་ཆབ་སྲིད་ཉམས་ཞིབ་ཁང་དེ་དང་མ་འདྲ། སྲིད་བྱུས་ཉམས་ཞིབ་ཁང་དེ་མ་འདྲ་བའི་ཕྱག་ལས་ག་རེ་གནང་ཡོད་ན། དེ་དུས་74ལོ་དེ་བདུན་པའི་གསུམ་པ་དེ་སྤྱི་ཟླ་གསུམ་པ་ནང་བཙུགས་ཤག་བྱས་དེ་སྐབས་ཀྱི་ད་ལྟ་འགན་འཛིན་དང་པོ་དེ་དེ་ནི་སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་རེད། བཙུགས་བྱས་ནས་ད་དེ་དམིགས་ཡུལ་གཙོ་བོ་འདྲ་པོ་དེ་དེ་དུས་རྒྱ་ནག་གི་སྲིད་བྱུས་དེ་སྒོ་ཁྱབ་སྲིད་བྱུས་ཅན་དེ་ཡོད་རེད། བྱས་གནས་ཚུལ་མང་པོ་ཅིག་ཚུར་ང་ཚོ་རག་གི་ཡོད་མ་རེད། བྱས་འཛམ་བུ་གླིང་ནང་གནས་ཚུལ་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟ་དོ་གནས་བསྡད་ཡོད་རེད་དེ། ད་ལྟ་ཏོག་ཙམ་དེ་ཡོད་རེད་བ། ཕར་ཚུར་འགྲོ་འོང་འདྲ་པོ་དེ་ཡོད་རེད། བྱས་ཙང་ད་ང་ཚོ་གནས་ཚུལ་ཅིག་དགོས་ཀྱི་ཡོད་དེ། དེ་འབྱུང་ཁུངས་འདྲ་པོ་དེ་དེ་གཙོ་བོ་འདྲ་པོ་དེ་རླུང་འཕྲིན་ཁང་རེད། ལྷ་ས་བོད་རིགས་བོད་སྐད་རླུང་འཕྲིན་བྱས། ཨ་ནི་ད་ཨ་རི། པེ་ཅིང་། ར་ཤི་ཡ། ད་ནང་བཞིན་ཨོ་སི་ཀྲི་ལི་ཡ་བཅས་རྒྱ་སྐད་རླུང་འཕྲིན་དེ་གནས་ཚུལ་མར་ཕབ་བྱས་ནས། འདི་ནང་གི་གནས་ཚུལ་ད་ང་ཚོ་ཅིག་གང་ཐུབ་ཅིག་དེ་ད་དེ་ཆ་ཚང་ཅིག་ཁོ་བདེན་པ་ཡིན་མིན་ལ་མ་ལྟོས་པའི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་དཔྱད་ཞིབ་བྱས་རྗེས་ཨ་ནི་དགོན་པའི་དཔྱད་ཞིབ་ཆེད་དུ་ད་ཕར་ཚུར་ལས་ཁུངས་ཁག་ལ་ཕུལ་ཡ་དང་། ཨ་ནི་ཚགས་པར་ལས་ཁུངས་ལ་ཕར་ཚུར་ང་ཚོ་མཐུན་འགྱུར་གནང་ཡ་དེ་གཙོ་བོ་ཅིག་དེ་དུས་དེ་བཤད་པ་རེད། བྱས་ཨ་ནི་75ནས་དང་པོ་དེ་བོད་འབྲེལ་ ཉམས་ཞིབ་ཟེར་ཡ་ཅིག་དང་སྡེ་ཚན་གཉིས་ཤིག་ཕྱེ་ཡོད་རེད། 74ལོ་དང་པོ་བཙུགས་ཏེ་བོད་གནས་ཉམས་ཞིབ་ཟེར་ཡ་ཅིག་བོད་གནས་དེ་ད་ལྟ་རྡ་རམ་ས་ལ་དང་དེ་ཡང་བོད་ཀྱི་གནས་སྟངས་དེ་བྱས། བོད་གནས་ཉམས་ཞིབ་ཟེར་དེ་བོད་ནང་གི་གནས་ཚུལ་དེ་བྱས། དེ་གཉིས་ཁག་གཉིས་རེད་པ། ཚན་པ་གཉིས་ཕྱེ་བཞག་ད་75ལོ་དེ་འདི་བདེ་སྲུང་བོད་གནས་ཉམས་ཞིབ་ཁང་བྱས་བདེ་སྲུང་ལས་ཁུངས་ཁྱབ་ཁོངས་དེ་སླེབས་པ་རེད། ལགས་སོ། སླེབས་བྱས་ད་ཏོག་ཙམ་མར་ཅིག་སླེབས་ཡོང་དུས་དེ་ནས་ད་ལྟ་དེ་ག་རེ་ཟེར་རེད། སྤྱི་བཏང་གི་དེ་མར་བྱས་75ནས་བྱས་ནས80གྲངས་བར་དུ་བོད་གནས་དེ་བྱས། 81ནས་89བར་དུ་ད་གནས་ཚུལ་གཞན་དག་དེ་མེད། ང་ཚོ་ད་ཅིག་མང་ཆེ་བ་དུ་ཉན་ཞིབ་ཡིན་དུས་དེ་བོད་གནས་ཉན་ཞིབ་ཟེར་ཆགས་པ་རེད་དེ། ཉམས་ཞིབ་མིན་པ་བྱས་ཉན་ཞིབ་སྡེ་ཚན་ཟེར་ཞིག་བྱས་ནས་ད་དེ་ན་གཙོ་བོ་ད་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་རླུང་འཕྲིན་དེ་ད་དེ་སྡེ་ཚན་མང་པོ་གི་ད་རྒྱལ་ཁབ་མང་པོ་ནས་རླུང་འཕྲིན་པེ་ཅིན་ཙམ་མ་ཡིན་པ་བྱས་ལྷ་ས་རླུང་འཕྲིན་ཙམ་མ་ཡིན་པ་བྱས་བོད་སྐད་དང་རྒྱ་སྐད་ཚང་མ་དེ་ཞུ་ཡ་བྱས་དེ་ཞུ་དེ་དབྱིན་ཇི་གི་ཏེས་ཏེས་དེ་བྱས་ཤག་བྱས་དེ་ནས་89ནས་བྱས་ད་ལྟ་ང་ཚོས་དེ་འདྲ་སྒོ་འབྱེད་སྲིད་ཇུས་དང་དེ་གཅིག་བྱས་འགྲོ་འོང་དང་གཅིག་འགོ་བཙུགས་པ་རེད་པ། རེད་པ། བྱས་ད་གནས་ཚུལ་གྱི་ཡོང་ཁུངས་དེ་ཏོག་ཙམ་མར་འགྲོ་དུས་ཨ་ནི་ཚིག་ཐོ་ལེན་ཡག་བྱས་བྱས་འགྲོ་འོང་སྐབས་ལ་ཨ་ནི་གནས་ཚུལ་གཟིགས་ཚུལ་ག་རེ་བྱུང་བ་བྱས་རོ། རེད། དེ་བྱས་ནས་ཨ་ནི་ག་ལེ་ག་ལེ་ཡང་བསྐྱར་དུ་ཨ་ནི་90གོ་གྲངས་ནས་ཡང་བོད་གནས་ཉམས་ཞིབ་ཁང་ཚུར་བསྒྱུར། ལགས་སོ། བསྒྱུར་ནས་བྱས་ཨ་ནི་དེ་ནས་ནི་ད་ང་ཚོ་གནས་ཚུལ་དེ་ཏོག་ཙམ་འབེལ་རུ་འདྲ་པོ་ཕྱིན་བྱས་ནས་ད་ཉམས་ཞིབ་བྱས་བྱས་ད་གནས་ཚུལ་གཅིག་གི་ལྷན་ཁང་ར་སྡེ་ཚན་འབྲེལ་ཡོད་ཁག་ལ་ཕར་ཕུལ་ཡག་དང་དེ་ཚོ་སྤྲད་དེ་མུ་མཐུད་དུ་གནང་། དེ་མཉམ་དུ་དེ་ལ་ཨ་ནི་གཅིག་གི་དེ་བོད་ནས་ཚགས་པར་འབྱོར་ཡག་དང་ད་དྲ་རྒྱ་ག་སོ་དྲ་རྒྱ་དེ་དེ་དུས་དར་ཡོད་མ་རེད་དེ་གཅིག་གནས་ཚུལ་གཞན་དག་དེ་དེབ་དང་དེ་ཚོ་འབྱོར་ཡོང་དུས་དེ་ནས་ང་ཚོས་དེབ་བཏོན་ཡག་ཅིག་འགོ་ཚུགས། དེ་ནས་90 དེ་ཡིན་པའི་98 99 དེ་བ་ནས་ད་དྲ་རྒྱ་གི་མཐུན་རྐྱེན་བྱས་ཨ་ནི་དེ་ཚོ་མིན་པའི་གི་ད་གནས་ཚུལ་དེ་འབེལ་རུ་འགྲོ་ཡོང་དུས་ཨ་ནི་ད་གཅིག་གི་དྲ་རྒྱ་དང་གཅིག་གནས་ཚུལ་མང་པོ་ཅིག་སླེབས་ཡོང་བྱས་དེ་ཚོ་བྱས་ནས་ཨ་ནི་ཁོ་ག་ལ་གང་འཚམ་བྱས་དེ་ཤུགས་ལ་བོད་ནི་བོད་ག་ས་བོད་ལྗོངས་བརྙན་འཕྲིན། དེ་དེའི་ནང་ལ་ཡོངས་སུ་ཉམས་ཞིབ་བྱས་དང་དེ་བྱས་ནས་བྱས་དེ་ནི་དེ་2011བར་དུ་ཕྱིན་པ་རེད་པ། ལགས། དེ་མཐའ་མ་དེ་2009ལ་དེ་ང་ཚོ་དེ་ཞིག་བཏོན་པའི་2008ཞོར་ལ་རྒྱ་ནག་རང་གི་ད་ནི་མཁས་པ་མང་པོ་ཅིག་ཨ་ནི་བོད་ལ་དེ་རྒྱབ་སྐྱོར་མཚོན་བྱེད་ཀྱི་ད་ནི་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་ཁོ་ཅིག་རྩོམ་ཡིག་མང་པོ་ཞིག་སྤེལ་ཡོད་རེད། ད་དེ་ང་ཚོས་ཅིག་གི་གཞན་དག་ཚོ་མཁྱེན་རྟོགས་ཡོང་བའི་ཆེད་དུ་གང་བྱས། རྒྱ་མི་ནང་ལ་ང་ཚོ་བོད་པའི་གནད་དོན་ཐོག་ལ་དངོས་གནས་བསམ་ཤེས་ཡོད་མཁན་དང་རྒྱབ་སྐྱོར་ཡོད་མཁན་ཤུགས་ཆེན་པོ་ཡོད་པ་སོང་ཙང་དེ་འདྲའི་གི་ཅིག་མཁས་པ་མང་པོ་ཕལ་ཆེར་ཤེས་ཡོན་ཅན་ཕལ་ཆེར་སྟོང་ཕྲག་ལྷག་ཙམ་ཅིག་གི་རྩོམ་དེབ་གཉིས་བྱས་པ་ཅིག་ང་ཚོ་2009ལོ་དེ་བཏོན་པ་ཡིན། ལགས་སོ། 2008ཀྱི་ད་བོད་ནང་ཞི་རྒོལ་ཆེན་པོ་འབྱོར་བ་འོ་དེ་དེ་བཏོན་པ་རེད། ཨ་ནི་2011དེ་ལོ་དེ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཨ་ནི་དབུ་འཛུགས་གནང་བ་རེད་པ། ལགས་རེད། གནང་བྱས་ནས་ཨ་ནི་དེ་ནས་བྱས་ཨ་ནི་ད་ཅིག་གི་ང་ཚོའི་ཅིག་ད་ནང་ལ་བཏོན་བསྡད་ཡ་དང་ཅིག་ཏོག་ཙམ་དེ་གནང་བསྡད་དེ་ཨ་ནི་ཕར་ཕྱི་གསལ་ནང་གསལ་བཟོ་ཡ་དང་རྒྱ་ཁྱབ་བཏང་ཡ་འདྲ་པོ་དེ་འགོ་བཙུགས་ཡ་འདྲ་པོ་དེ་ནས་བཙུགས་པ་རེད། དེ་ནས་བསམ་འཕེལ་ལགས་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་ད་རྩ་བའི་ད་ལྟ་གོང་དུ་བློ་བཟང་ལགས་གསུངས་བཞག་པའི་གི་ད་ལྟ་ལོ་མང་པོ་ཞེ་པོ་ཅིག་ཉན་ཞིབ་ཉམས་ཞིབ་ཉན་ཞིབ་ཉམས་ཞིབ་ཅེས་འདུག་འགྱུར་བ་ཕྱིན་པའི་འོག་ནས་ཕྱག་ལས་གནང་བསྡད་པའི་ལས་ཁུངས་འདི་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་སོགས་ངོ་བོ་བསྒྱུར་བ། དེ་བསྒྱུར་དགོས་ཡས་དེ་གནས་སྟངས་ར་བ་ཅིག་ག་རེ་ཆགས་པ་ཡིན་ན་དེ་འདྲའི་བསྒྱུར་དགོས་ཡས་དེ་ལ་ཡ་དམིགས་བསལ་གྱི་བཀའ་ཤག་གི་དགོངས་པ་ར་བ་ཅིག་ག་རེ་བཞེས་ཡོད་རེད། བཀའ་ཤག་གི་དགོངས་པ་གཙོ་བོ་ར་དེ་ཡིན་པ་ར། ད་ལྟ་ད་དེ་མི་དེའི་སྔོན་ལ་ད་ལྟ་མིང་མ་བརྗེས་པའི་སྔོན་ལ་ད་ལྟ་དེ་ཉམས་ཞིབ་བྱས། ག་རེ་མིང་བརྗེས་ནས་དེ་སོ་སོའི་དེ་ག་རེ་དེ་བོད་སྲིད་བྱུས་ཉམས་ཞིབ་ཁང་གི་དེ་འགན་བཅོལ་བ། དེ་སྔོན་ལ་དེ་ནང་ཁུལ་གྱི་དེ་དགོངས་པའི་དཔྱད་གཏམ་ལ་མང་ཆེ་གཙོ་བོ་ར་ཤུགས་རྒྱབ་ཡ་དེ་སྐྱོན་འདུག་ག་ད་དེ་ད་ལྟ་བཀའ་ཤག་གསར་པ་ཕེབས་པའི་སྐབས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེ་ལས་འགན་གཙོ་བོ་ར་དེ་ཕ་གི་ང་ཚོའི་ད་ལྟ་དེ་ན་གཞོན་ཉམས་ཞིབ་ལ་དབྱིངས་ཡོད་པ་དེ་ཚོ་དེ་གསོ་སྐྱོང་བྱས་ནས་ད་ཕ་གིའི་རྒྱལ་སྤྱིའི་སྡིངས་ཆའི་ནང་ལ་དེ་ག་རེ་བོད་ཀྱི་གནས་སྟངས་དེ་ན་གཞོན་ཉམས་ཞིབ་པ་ཚོའི་ཕྱོགས་ནས་ཚད་མཐོ་པོའི་ཐོག་ནས་གཏིང་རིང་པོའི་ཐོག་ནས་ཕ་གིའི་དེ་འགྲེལ་བཤད་རྒྱབ་ཐུབ་ཡ། ད་འགྲེལ་བཤད་དེ་ད་ཁག་གཉིས་ཆགས་བསྡད་ཡོད་རེད་པ། ངག་ཐོག་ནས་བྱས་དེ་ནས་དེ་སོ་སོའི་གཙོ་བོ་ར་དེ་རྩོམ་བྲིས་ནས། ད་རྩོམ་བྲིས་ནི་ད་གཙོ་བོ་ཕ་གིའི་བོད་ཀྱི་གནས་སྟངས་ཐོག་ལ་མིའི་བསམ་ཚུལ་དང་བསམ་བློ་འགྱུར་བ་བཏང་ཐུབ་ཡག་དེ་གཙོ་བོ་ར་རེད་ཟེར། དེ་འདྲ་དེ་བཀའ་ཤག་དང་ལྷག་པར་དུ་སྐུ་ངོ་སྲིད་སྐྱོང་གིས་ང་ཚོ་ལ་དེ་འདྲའི་འགན་དེ་སྤྲད་གནང་སོང་བ། ད་ང་ཚོ་དེ་རྒན་པའི་ནང་ནས་ད་དེ་འདྲ་ཆགས་ཡག་གི་དེ་ཐབས་ཤེས་ར་དེ་ང་གཉིས་ག་རེ་དེ་ཅིག་ཐབས་ཤེས་ཅིག་ཡོད་རེད་པ། དེ་ཡིན་དུས་དེ་ད་ལྟ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་དེ་ང་ཚོ་ཉམས་ཞིབ་ལྟེ་གནས་ཁང་འབྲེལ་བ་བྱེད་ཡག་གཙོ་བོ་ར་དེ་ད་ཁོང་ཚོ་ནང་བཞིན་གྱི་ང་ཚོའི་ད་ལྟ་ཉམས་ཞིབ་ཁང་དེ་གི་ད་ག་རེ་ བསམ་བློའི་ཁོར་ཡུག་བསྐྲུན་ཡག་གི་ཐབས་ཤེས་ར་དེ་འདྲ་རེད་བསམ་གྱི་འདུག་བྱས་ཙང་ད་ལྟ་ཁོང་ཚོ་ནང་བཞིན་ད་ལྟ་རྣམ་པ་ཚོ་ཅིག་གི་སྲིད་བྱུས་ཉམས་ཞིབ་ཁང་དེ་ཁོ་ནང་ཁུལ་ལ་ཡང་གནས་ཚུལ་བཀྲམ་ཡ་གཅིག་པོ་མ་ཡིན་པ་ད་ཕྱི་ལ་ཕར་ཅིག་བོད་པའི་གནས་ཚུལ་ཉམས་ཞིབ་ཀྱི་ངོ་བོ་དང་ཕར་ཅིག་གསལ་བསྒྲགས་བྱེད་ཡ་ཡིན་ནའི་རེད། ལམ་སྟོན་བྱེད་ཡ་ཡིན་ནའི་རེད། དེ་འདྲའི་གི་ད་དགོངས་པ་བཞེས་ནས་ད་ལྟ་བཙུགས་ཡོད་གསུངས་སོང་། ཨ་ནི་ལྷག་པར་དུ་ད་ད་རིང་འདིར་ཕེབས་ཏེ་ཉམས་ཞིབ་ཁང་འདི་གའི་དེ་ལ་ཡ་ད་འབྲེལ་བ་གནང་ཡ་དེ་རྣམ་པ་ཚོ་རེད། ད་ད་ལྟ་འདི་བ་ཝ་ཤིང་ཊོན་དང་འདི་བ་ཡོད་བསྡད་པ་རེད། རྒྱལ་སྤྱིའི་ནང་ག་བ་ཡིན་ན་ཉམས་ཞིབ་ཁང་མང་པོ་ཞེ་པོ་ཅིག་རྩ་བའི་ངོ་བོ་དེ་ཉམས་ཞིབ་ཁང་རེད་དེ། ཡིན་ན་ཡང་ཅིག་སོ་སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ལྟ་གྲུབ་དང་དེ་འདྲ་ལ་གཞི་རྩ་བཞག་ནས་དཔེར་འདི་བ་ཡིན་ན་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཁོ་རང་ཚོ་སོ་སོའི་གི་ལྟ་བ་སྦྱོར་བ་འདི་གཞི་རྩར་བཞག་ནས་ཨ་ནི་འདི་ལ་བརྟེན་ནས་ཨ་ནི་ངོ་བོ་དེ་འདྲའི་ཅིག་སྒང་ལ་བརྟེན་ནས་ད་ཉམས་ཞིབ་ཁང་དེ་འདྲའི་ད་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། དེ་ན་མི་དེ་གས་དེ་ཅིག་ཨ་རི་གི་སྲིད་གཞུང་འཕོ་འགྱུར་འགྲོ་གིན་འགྲོ་གིན་ལ་ཡ་མི་ཡི་འགྱུར་བ་འགྲོ་གིན་འགྲོ་གིན་འགྲོ་གིན་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ནས་ད་ལྟ་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་གི་ངོ་བོ་དེ་རྡ་རམ་ས་ལའི་གི་སྲིད་བྱུས་དང་དེ་གས་དེ་ཕྱི་ལ་ཡ་ཁྱབ་བསྒྲགས་བྱས་དང་དེའི་གི་ངོ་བོ་གཙོ་བོ་རུ་ཅིག་བཟུང་ཡོད་རེད་པས། ཡང་མིན་ན་ཅིག་དེ་དང་འབྲེལ་ནས་ད་གིན་གོང་དུ་བློ་བཟང་ལགས་གསུངས་ནང་བཞིན་ད་གཙོ་བོ་བོད་དང་རྒྱ་ནག་སྒང་ལ་ཡ་ད་ཅིག་གནད་དོན་འགྱུར་བ་ཕྱིན་པ་དེ་ཚོ་ལ་ཉམས་ཞིབ་གནང་ཡ་དེ་འདྲའི་འདྲ་པོ་ཅིག་གསུངས་ཡོད། ག་འདྲ་གསུངས་ཡོད་རེད། ད་ལྟ་དེ་བོད་མིའི་སྒྲིག་འཛུགས་དེ་སྲིད་བྱུས་སྦྱོར་བ་དེ་མ་དེ་འགྲེལ་བཤད་རྒྱབ་ཡ་ད་དེ་ཚོ་ང་ཚོ་དེ་ལས་འགན་མ་རེད་བསམ་གྱི་འདུག་དེ་གཙོ་བོ་དེ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་དེ་བཀའ་ཤག་གི་ལག་ལེན་བསྟར་པའི་སྲིད་བྱུས་དེ་དེ་མ་གསལ་པོ་འགྲེལ་བཤད་རྒྱབ་མཁན་གྱི་དེ་འགན་དེ་ཕྱི་དྲིལ་ལས་ཁུངས་རེད་བསམ་གྱི་འདུག་ད་ང་ཚོ་ལ་དེ་བཀའ་ཤག་ད་གིན་ཞུས་གཞི་བཟུང་བྱས་ནས་འགན་ག་རེ་གནང་བ་རེད་ཟེར་ན། ཕ་གིའི་རྒྱ་ནག་གཞུང་གི་ཕྱོགས་ནས་ཕ་གིའི་བོད་ལ་དེ་སྲིད་བྱུས་ག་རེ་འཛིན་གྱི་འདུག་སྲིད་བྱུས་ལག་ལེན་བསྟར་བ་དེ་བོད་མི་ཚོ་ལ་དེ་ཕན་ཐོགས་ཀྱི་འདུག་གནོད་ཀྱི་འདུག་གནོད་པ་ཡིན་ན་གནོད་སྟངས་ཀྱི་འགྲེལ་བཤད་བྱས། ཕན་པ་ཡིན་ན་ཕན་སྟངས་འགྲེལ་བཤད་བྱས། གཙོ་བོ་དེ་ད་ལྟ་ང་ཚོས་དོ་སྣང་དང་ཉམས་ཞིབ་བྱེད་ཡག་བརྗོད་གཞི་གཙོ་བོ་ར་དེ་བོད་ནང་གི་དེ་གནས་སྟངས་སྐོར་རེད། ཁོར་ཡུག་ཡིན་ནའི་རེད། དེ་ལྷག་པར་དུ་དེ་རིང་སང་དེ་འབྲོག་པ་གནས་སྤོས་དེ་བྱས། དེ་ནི་ག་རེ་ཕ་གིའི་གཏེར་ཁ་སྔོག་ཡ། ཕ་གིའི་དེ་ཡུལ་སྐོར་སྤྲོ་འཆམ། དེ་ལྷག་པར་དུ་ཕ་གིའི་བོད་ནང་ལ་ད་ལྟ་ཁོང་ཚོས་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་དེ་བཟོ་གི་འདུག་ང་། དེ་དེ་ཚོ་ལག་ལེན་བསྟར་བ་ཡིན་ན་དེ་ཚོའི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ག་རེ་རེད། དེ་དེ་ཚོ་ལག་ལེན་བསྟར་བའི་གཞུག་གུ་བོད་པ་ཚོ་ལ་དེ་ཕན་ཐོགས་ཀྱི་འདུག་གནོད་ཀྱི་འདུག་དེ་དེ་ཚོ་གཙོ་བོ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་བྱེད་ཡག་གི་ད་ག་རེ་ས་ཆ་ར་གཙོ་བོ་དེ་ཕ་གི་དེ་བོད་ནང་ལ་ཆགས་བསྡད་ ཡོད་ད་ལྟ་རེད་བསམ་གྱི་འདུག་རྣམ་པ་ཚོ་དཔེར་ན་ཅིག་ཆབ་སྲིད་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ད་ཉམས་ཞིབ་ཀྱི་ཚན་པ་ར་ཅིག་ཡོད་ཀྱི་རེད། དེ་འདྲ་རེད་བ། དཔེར་ན་ད་ལྟ་བསམ་འཕེལ་ལགས་གསུངས་ཡ་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཡོད་ཙང་ནས་རྣམ་པ་ཚོ་ཅིག་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་དཔེར་ན་ད་ཉམས་ཞིབ་པ་སོ་སོ་སོ་ལ་ལས་འགན་དང་སོ་སོ་སྡེ་ཚན་དང་དེ་འདྲའི་དབྱེ་བ་བྱས་ནས་ཡོད་རེད་པས། ཡང་ཅིག་ཉམས་ཞིབ་པ་སོ་སོ་ལ་སྐབས་རེ་སྐབས་རེ་སྐབས་རེ་ལ་ཡ་གནད་དོན་གང་ཞིག་ལ་ཡ་ད་ཅིག་ཉམས་ཞིབ་གནང་དགོས་ཡ་དེ་འདྲའི་བཀོད་མངགས་གནང་དགོས་ག་འདྲ་རེད། ད་ལྟ་འདི་ནི་བསམ་འཕེལ་ལགས་གསུངས་པ་ནང་བཞིན་རེད། ང་ཚོས་འདི་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དབུ་འཛུགས་གནང་བའི་གཞུག་དེ་སྲིད་སྐྱོང་གི་དགོངས་པ་དེ་ལ་ད་ལྟ་དེ་རིང་གསུངས་པ་ནང་བཞིན་བྱས་ནས་ཅིག་གི་ད་བོད་ནང་གི་གནས་སྟངས་དེ་ཨ་ནི་བོད་མི་རང་ཉིད་ཀྱིས་ཤེས་པ། ཨ་ནི་འཛམ་བུ་གླིང་གིས་ཤེས་པ་ཞིག་ག་རེ་ཟེར་ན་བོད་མི་རང་ཉིད་ལ་མྱོང་ཚོར་ཤུགས་ཆེན་པོ་ཅིག་ཡོད་རེད་བ། བོད་ནང་གི་གནས་སྟངས་དེ་མར་སྟོན་ཐུབ་པ་ཅིག་དེ་བཟོ་དགོས་ཀྱི་རེད། དེ་ཡས་པའི་བདེན་པ་གཞི་བཞག་ཐོག་ནས་ཨ་ནི་མར་སྟོན་དགོས་ཀྱི་རེད། མ་གཏོགས་ང་ཚོ་ཅིག་གི་ག་རེ་ཟེར་དེ་བདེན་པ་མིན་པ་ཅིག་བདེན་པ་རེད་ལབ་ཡ་ག་དེ་ཡོད་མ་རེད། ཁོ་བདེན་པ་བདེན་རྐྱང་ཅིག་ཉམས་ཞིབ་རང་གི་ཚད་དང་ལྡན་པ་ཐོག་ནས་མར་གནས་ཚུལ་དེ་མར་གསལ་གསལ་པོ་བཟོ་དགོས་རེད་ཅེས་གསུངས་གཞུག་ལ། ད་ང་ཚོས་བོད་ནང་གི་གནས་སྟངས་དེ་ལྟ་དགོས། ད་འདི་ནས་གསུངས་པ་ནང་བཞིན་བྱས་བོད་ནང་གི་ད་ད་ལྟ་གི་དཔེར་ན་ཛ་དྲག་གི་གནད་དོན་ག་རེ་ག་རེ་ཆགས་བསྡད་ཡོད་རེད་བ། དཔེར་ན་ཁོར་ཡུག་གཏེར་ཁ་སྔོག་འདོན། ད་ག་ནང་བཞིན་གྱི་འབྲོག་པ་གནས་སྤོས། དེ་འདྲའི་ཡིན་པ་སོང་ཙང་དེ་ཚོ་ད་ང་ཚོ་ད་ལྟ་ལས་བྱེད་18་ཙམ་ཅིག་ཡོད་རེད་བ། དེ་ཡོད་དེ་ངན་ཚོ་ཁོ་རང་ཚོ་དེ་ཅིག་དབྱིངས་ཡོད་བསྡད་པ་དང་ཅིག་སློབ་ཚན་དང་འབྲེལ་བ་ཆགས་བསྡད་པའི་གདམ་གའི་ཐོག་ནས་གནད་དོན་དེའི་ཐོག་ལ་ད་ཉམས་ཞིབ་མཐིལ་ཕྱིན་པ་བྱེད་ཐུབ་ཡ་ཅིག་གཅིག་དེ་བྱས། གཉིས་དེ་ད་འདི་ནས་གསུངས་པ་ནང་བཞིན་བྱས་ང་ཚོའི་གི་གནས་ཚུལ་དེ་འབྲེལ་ཏེ་ཨ་ནི་དང་པོ་བོད་མི་རང་ཉིད་ཀྱིས་ཤེས་པ་ཅིག་དང་ཨ་ནི་སོ་སོ་ལ་ཡོད་པའི་གནས་ཚུལ་དེ་ད་མང་པོ་ཅིག་དེ་འདྲ་ཡོང་གི་འདུག་བ། དཔེར་ན་སོ་སོ་གི་གནས་ཚུལ་མང་པོ་ཤེས་བསྡད་ཀྱི་ཡོད་རེད་དེ་དེ་མར་སྟོན་མ་ཐུབ་པ་བྱས་ནས་བོད་པ་ཚོ། བྱས་ཙང་དེ་མར་སྟོན་ཐུབ་ཡ་གལ་ཆེན་པོ་ཞིག་རེད། དེ་གལ་ཆེན་པོ་རེད། ཁྱེད་རང་ཚོ་ཡོད་བསྡད་པ་དེ་ཨ་ནི་འཛམ་བུ་གླིང་གིས་ང་ཚོར་ལྟ་བསྡད་ཡོད་རེད་བ། བོད་ནང་གི་གནས་ཚུལ་དེ་བོད་པ་ཤེས་ཀྱི་རེད་བསམ་དྲན་བསྡད་ཡོད་རེད་བ། བྱས་ཙང་དེ་ང་ཚོ་དེ་མར་སྟོན་དགོས་རེད་བ། སྟོན་ཐུབ་ཡ་དེ་ཨ་ནི་སྐོར་ལ་ཁྱེད་རང་དེ་གནས་ཚུལ་དེ་སྟོན་དགོས་རེད་ད་ཟེར་ན་ལོས་འདོད་དང་འདོད་ས་རེད་ད་ཟེར་འགྲོ་སྟངས་འདོད་ས་རེད་ད་ཟེར་ཇེ་མང་བྱས་ནས་དེ་སྦྱོང་བརྡར་སྤྲད་ཀྱི་ཡོད་རེད་བ། དེ་སྤྲད་ནས་ཨ་ནི་དེ་སྤྲད་ཡོང་དུས་དེ་ལ་ད་བོད་མི་ རྒྱལ་བ་རིན་པོ་ཆེ་གིས་དཔེར་ན་གདངས་བཅས་གཞོན་ནུ་ལས་པའི་བོད་ཀྱི་གནད་དོན་གྱི་འགན་ཡོད་གསུངས་པ་ནང་བཞིན་གྱི་གང་ཅི་ཚང་མ་ལ་དེ་འགན་ཡོད་དེ་ཚང་མ་སོ་སོ་མགྲིན་ཚབ་འདོན་ཐུབ་ཡ་ཅིག་དངོས་ཡོད་གནས་ཚུལ་དཔེ་བཤད་ཐུབ་ཡ་ཅིག་བྱེད་དགོས་རེད། ཨ་ནི་དཔྱད་ཞིབ་དེ་ག་ས་ཉམས་ཞིབ་དེ་ཚད་དང་ལྡན་པ་ཅིག་རྒྱལ་སྤྱིའི་ཚད་དང་ལྡན་པ་ཅིག་མ་གཏོགས་ཨ་ནི་ཁོ་ཅིག་ཅིག་གི་ག་རེ་ཟེར་དགོས་རེད། ད་ཁོ་ཐོན་པ་ཙམ་ཅིག་གིས་ཨ་ནི་ཁོ་ལ་ཞེ་དྲག་གི་ཅིག་གཞི་བཞག་ས་མེད་པ་དང་ཅིག་ཡོད་རེད་བ། དེ་འདྲས་མེད་པ་ཅིག་གནང་དགོས་རེད་ཅེས་ད་ནི་སྲིད་སྐྱོང་གི་ད་དགོངས་པ་ལ་དེ་འདྲས་ཡོད་སོང་ཙང་ད་ང་ཚོའི་ད་ནི་སྲིད་བྱུས་ཉམས་ཞིབ་ཁང་འདི་བཙུགས་ནས་དེབ་ཕྲེང་ཁ་ཤས་བཏོན་པ་རེད། དང་པོ་དེ་འབར་བཞིན་པའི་བོད་ཟེར་ཅིག་ཡོད་རེད་བ། ད་དེ་གཙོ་བོ་བོད་ནང་ཛ་དྲག་ཆེ་ཤོས་དེ་དཔེར་ན་རང་ལུས་མེར་སྲེག་སྐོར་རེད་བ། ད་དེ་རྒྱུ་རྐྱེན་དེ་ག་རེ་ག་རེ་ཆགས་ཀྱི་ཡོད་རེད། ཁོ་དེ་སྐོར་ལ་གཅིག་བཏོན་པ་རེད། ད་དེ་གཞུག་དེ་ད་ལྟ་རྒྱ་ནག་ནང་ལ་ད་དཔོན་རིགས་ཀྱི་ངོ་སྤྲོད་ད་འདྲ་གཅིག་ཁོ་རང་ཚོ་དེ་གཞུང་བརྗེ་པོ་བརྒྱབ་པ་རེད་བ། རྒྱ་ནག་གཞུང་ཟེར་དུས་ད་དེ་རྒྱ་ནག་གིས་བཤད་པ་ནང་བཞིན་གྱི་དངོས་གནས་ཀྱི་མི་རིགས་56ལ་དཔེ་ཆ་ཚང་གི་ཐོབ་ཐང་ཅིག་རག་གི་ཡོད་རེད་ཡོད་མ་རེད་ཟེར་ན། འཐུས་མི་དེ་ཆ་ཚང་ཡོད་རེད་ཡོད་མ་རེད། དེ་ལ་དབང་ཆ་ཆ་ཚང་རག་གི་ཡོད་རེད་ཡོད་མ་རེད། དེ་ང་ཚོ་ངོ་སྤྲོད་དང་བཅས་དེ་གཅིག་བཏོན་པ་རེད། ད་དེ་གཞུག་དེ་ད་བོད་རང་སྐྱོང་ལྗོངས་དང་ཐེ་བའི་བོད་ཀྱི་ས་ཁུལ་ཡོངས་རྫོགས་མཚོ་སྔོན་དང་དཀར་མཛེས་དང་ཚང་མ། དེ་ནང་ལ་ང་ཚོ་ད་དཔེར་ན་རང་སྐྱོང་ཡོད་བསྡད་པ་དེ་མིང་ཙམ་གྱི་རང་སྐྱོང་རེད་པས། དངོས་གནས་ཀྱི་ད་བོད་པ་ཚོ་རང་སྐྱོང་སྤྲད་ཡོད་རེད་པས། ད་དེ་ཡིན་མིན་དེ་ཕ་གི་ལ་ལས་བྱེད་བསྐོ་བཞག་བྱེད་སྟངས་དེ་ཚོར་དབང་ཆ་སྤྲད་སྟངས་དེ་ཚོ་གཟིགས་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་སྐོར་དེ་ང་ཚོ་བས་དེ་གནས་ཚུལ་རྒྱ་ནག་གི་ད་ལྟ་ཁོ་རང་ཚོ་དེ་གཞི་བཞག་ཐོག་ནས་བཏོན་བཞག་པ་དེ་ང་ཚོ་དེ་བལྟས་བྱས་ནས་དེ་དེབ་ཅིག་བཏོན་པ་རེད། ག་རེ་ཟེར་དེ་ཚོ་གྲས་དེ་ཤེས་དགོས་ཀྱི་ཡོད་རེད་པ། ང་ཚོ་བོད་པ་གིས་ཤེས་དགོས་ཀྱི་ཡོད་རེད་ལ་གཞན་དག་གིས་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་བལྟས་ཡོང་དུས་དེ་ལ་ད་གནས་ཚུལ་དེ་ཁ་གསལ་པོ་ཆགས་ཀྱི་ཡོད་རེད། བོད་པ་ལ་དབང་ཆ་སྤྲད་ཀྱི་མེད་པ། ཨ་ནི་དབང་ཆ་ཚང་མ་རྒྱ་རིགས་ཀྱིས་ཟིན་གྱི་ཡོད་པ། ད་བོད་རང་སྐྱོང་ལྗོངས་ནས་དཔེར་ན་ཆ་བཞག་པ་ཡིན་ན་མཚོ་སྔོན་ཆ་བཞག་པ་ཡིན་ན་དབང་ཆ་ཆ་ཚང་རྒྱ་རིགས་ཀྱིས་ཟིན། བོད་པ་མིང་ཙམ་ཅིག་བཞག་མ་གཏོགས་དབང་ཆ་རྩ་ནས་ཡོད་མ་རེད། བྱས་ཙང་དེ་ཚོ་གྲས་དེ་གནས་ཚུལ་དེ་འབྱུང་ཁུངས་དེ་རྒྱ་ནག་གཞུང་གིས་བཏོན་བཞག་པ་དེ་གཞི་བཞག་ཐོག་ནས་ང་ཚོ་མར་བཏོན་ཡོད་རེད་མ་གཏོགས་ཡང་ང་ཚོ་འདི་ནས་བཟོས་ཆོག་གི་མ་རེད། བྱས་ཙང་དེ་འདྲའི་བཟོ་འདྲ་པོ་བྱས་ནས་ད་ད་ལྟ་ང་ཚོའི་གཅིག་གི་ད་དུང་འཆར་གཞི་ནང་ལ་ད་ལྟ་འདི་ཅིག་ག་རེ་ཟེར་དགོས་རེད། ད་མགྱོགས་པོ་སྤྱི་ཟླ་6པ་7པ་དེ་བར་ང་ཚོ་ཐུབ་པ་ཡིན་ན་ཨ་ནི་གཅིག་གི་ཡང་སྲིད་སྐོར་གྱི་དེབ་ཅིག་ཨ་ལས་ལགས་སོ། སྤྲུལ་སྐུའི་ཡང་སྲིད་སྐོར་ཅིག་ད་དེ་ག་རེ་ཟེར་དགོས་རེད། རྒྱ་ནག་ནང་ལ་ཡང་དང་བོད་ནང་ལ་དེའི་སྐོར་གླེང་སློང་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་བ། རེད་བ། བྱས་ཙང་ད་དེ་དངོས་ཡོད་གནས་ཚུལ་ཡང་སྲིད་ཟེར་ན་ག་འདྲ་ཅིག་ཟེར་གྱི་ཡོད་རེད། ཨ་ནི་དེ་ག་འདྲ་ཟེར་དེ་འདྲ་ཅིག་ང་ཚོ་སྟོན་ཡག་ཨ་ལས་ལགས་སོ། འཆར་གཞི་ཅིག་ཡོད། བྱས་ཙང་ཨ་ནི་བསམ་འཕེལ་ལགས་གོང་དུ་བློ་བཟང་ལགས་གསུངས་ནས་བཤད་ནས་ད་རྣམ་པ་ཚོ་སྲིད་བྱུས་ཉམས་ཞིབ་ཁང་འགོ་བཙུགས་པ་ནས་ད་ལྟ་བར་ད་དེབ་མང་པོ་ཞེ་པོ་ཡིག་ཆ་མང་པོ་ཞེ་པོ་ཅིག་བཏོན་ཡོད་རེད་བ། ཉམས་ཞིབ་ཀྱི་ཆ། ལགས་རེད། སྤྱིར་བཏང་འཛམ་བུ་གླིང་ན་རྒྱལ་ཁབ་དང་དུ་བ་ལ་ད་ཅིག་མང་པོ་ཅིག་གི་སྲིད་གཞུང་དང་འབྲེལ་བ་ཡོད་པའི་གི་ཉམས་ཞིབ་སྡེ་ཚན་ཡིན་ན་དེ་ཚོ་བཏོན་པ་དེ་ག་ལ་ཡ་ད་ཡིད་ཆེས་བྱས་ད་དེ་ཏོག་ཙམ་དཀའ་ལས་ཁག་ར་ཅིག་ག་ཚོད་ཁོ་ཅིག་ཕར་ཕྱོགས་ནས་ཆེད་མངགས་དྲིལ་བསྒྲགས་ཀྱི་དོན་དག་ལ་ཡ་བཟོས་པ་རེད་བསམ་པའི་འདུ་ཤེས་ཅིག་འཛིན་ནས་ཡོང་གི་འདུག་བ། རྣམ་པ་ད་ལྟ་བར་དུ་ད་དཔེར་ན་ཉམས་ཞིབ་ཡིག་ཆ་བོད་ནང་ལ་དཔེར་ན་ཅིག་རང་ལུས་མེར་སྲེག་གི་གནས་ཚུལ་ཡིན་ནའི་རེད། ད་རིང་མིན་སྤྲུལ་སྐུ་ཡང་སྲིད་སྐོར་གྱི་གནས་ཚུལ་དཔེར་ན་སྤྲུལ་སྐུ་ཡང་སྲིད་སྐོར་དེ་དེ་རིང་ཁ་སང་དོ་སྣང་ཞེ་པོ་བྱས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཞེ་པོ་ཐོན་བསྡད་གནས་ཚུལ་ཅིག་རེད་འདུག་བ། ཅིག་དེ་ཚོ་མར་བཏོན་ཡོང་དུས་ཙ་ནས་རྒྱལ་སྤྱིའི་གི་ད་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། ཚོགས་སྡེ་ཚོ་རྣམ་པ་ཚོས་འདི་ཚོ་ལ་ངོས་འཛིན་དང་གདེང་འཇོག་བྱེད་སྟངས་དེ་ད་ལྟ་བར་དུ་རྣམ་པ་ཚོས་གཟིགས་ན་ག་འདྲ་ཡོང་བསྡད་ཀྱི་འདུག་དེ་ཡང་དེ་ང་རང་བསམ་བློ་དེ་ཞུས་པ་ཡིན་ན་དེ་ཞེ་པོ་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ད་ལྟའི་ཆ་ལ་དེ་ང་ཚོས་ད་ལྟ་ཕ་གིར་དེ་ཉམས་ཞིབ་བྱས་པ་དེ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ཉམས་ཞིབ་བསྟི་གནས་ཁང་ཅིག་ཡིན་བསམ་བསམ་བྱས་ནས་དེ་ད་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོའི་ད་ལྟ་ག་རེ་དེ་ཞུ་ཡག་གཙོ་བོ་ར་དེ་ཕ་གིའི་བོད་ནང་གི་གནས་སྟངས་དེ་བོད་པས་ཉམས་ཞིབ་བྱས་ནས་ཚད་མཐོ་པོའི་ཐོག་ནས་ཕ་གིའི་དེ་མགྲིན་ཚབ་བྱས་ནས་འདི་འདྲ་འདི་འདྲ་རེད་འདུག་ག་དེ་ནས་ད་ལྟ་དེ་གཉིས་པ་ཞུ་ཡག་དེ་ད་ག་རེ་ཞུ་དགོས་རེད། དེ་ཕ་གིའི་རྒྱལ་སྤྱིའི་ད་ལྟ་དེ་སྡིངས་ཆའི་སྒང་དེ་ད་དེ་ག་རེ་ང་ཚོའི་ཉམས་ཞིབ་བྱས་ནས་ཉམས་ཞིབ་ཀྱི་དེ་ཕྱོགས་བསྡོམས་འདི་འདྲ་འདི་འདྲ་ཡིན་ད། ད་འདི་ཕར་དེ་རྒྱལ་སྤྱིའི་ནང་ལ་བསྙབ་ཐུབ་ཡག་ཅིག་བྱེད་དགོས་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཕ་གིའི་ད་ལྟ་དེ་བོད་པ་མིན་པའི་དེ་བོད་ཀྱི་ཐོག་ལ་དེ་བོད་ཀྱི་དེ་རིང་སང་གི་གནས་སྟངས་སྐོར་ཉམས་ཞིབ་བྱེད་མཁན་དེ་ལུང་པ་གང་ཁག་བསྡད་འདུག་ཨང་། ཁོང་ཚོ་རང་གི་དེ་བསམ་ཚུལ་འཁྱེར་སྟངས་དང་ཉམས་ཞིབ་ཀྱི་ཕྱོགས་བསྡོམས་འཁྱེར་སྟངས་གཅིག་བྱས། དེ་ནས་ཕ་གིའི་ཕྱོགས་གཞན་དག་དེ་ད་ལྟ་དེ་གུང་ཁྲན་ཏང་གི་དེ་བོད་ཀྱི་ཐོག་ལ་ཕལ་རེ་ལུང་པ་གང་རྒྱབ་ཀྱི་འདུག་ག་དེ་ཡིན་དུས་ད་ལྟ་དེ་གཉིས་ཀྱི་བར་དུ་དེ་ང་ཚོའི་ད་ལྟ་བོད་པའི་ཉམས་ཞིབ་པ་ཚོའི་ད་ལྟ་སྐད་ཡིན་ནའི་རེད། དེ་བསམ་ཚུལ་ཡིན་ནའི་རེད། དེ་ཏོག་ཙམ་སྐྱོ་པོ་ཆགས་བསྡད་འདུག་ཨང་། དེ་ཡིན་དུས་དེ་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་དེ་དམིགས་ཡུལ་གཙོ་བོ་ར་དེ་ང་ཚོའི་ཕ་གིའི་དེང་སང་ཡོད་པའི་ཉམས་ཞིབ་པ་དེ་ཚོ་དེ་གསོ་སྐྱོང་བྱས། ཁོང་ཚོའི་དེ་ཉམས་ཞིབ་ཀྱི་ནུས་པ་དེ་འཕེལ་རྒྱས་དང་། ད་ དེའི་སྒང་དེ་ད་སྣོན་པ་རྒྱབ་ཡ་ར་ཡིན་པས་ན། ད་ལྟ་དེའི་འབུམ་རམས་དང་དེ་རྒྱ་གར་མཐོ་རིམ་སློབ་གྲྭ་འབུམ་རམས་ཐོན་མཁན་ཁོང་ཚོ་ང་ཚོའི་དེའི་སྲིད་བྱུས་ཉམས་ཞིབ་ཁང་དེ་ག་རེ་གདན་འདྲེན་ཞུས་ནས་ད་ཉམས་ཞིབ་བྱེད་ཡག་གི་དེ་འདོད་པ་གཅིག་བྱས། ད་གཙོ་བོ་དེ་སྲིད་བྱུས་ཉམས་ཞིབ་ཁང་དེ་ང་ཚོའི་ད་རྒྱལ་སྤྱིའི་ནང་ལ་དེ་ག་རེ་ཁ་འཐོར་བསྡད་པའི་སོ་སོ་ཉམས་ཞིབ་བྱེད་མཁན་དེ་ཚོ་ཁོང་ཚོའི་སྤྱི་པའི་དེ་གི་གྲོས་བསྡུར་བྱེད་ས་གྲོས་བྱེད་སའི་དེ་སྡིངས་ཆ་ར་ཅིག་དང་ཉམས་ཞིབ་བྱེད་སའི་ད་ཁོར་ཡུག་ར་ཅིག་ཆགས་པ་ཡིན་ན། ང་ཚོའི་བོད་པས་ད་ལྟ་བོད་ཀྱི་གནས་སྟངས་འདི་རེད། ང་ཚོའི་བསམ་ཚུལ་འདི་རེད། ཉམས་ཞིབ་བྱས་པའི་ཕྱོགས་བསྡོམས་འདི་ཡིན་ཟེར་ང་ཚོའི་ད་སྐད་དང་ཉམས་ཞིབ་བྱས་པའི་དེ་ཅིག་ནུས་པ་ར་དེ་ད་ཁོ་གཉིས་ཀྱི་བར་དུ་དེ་ད་ལྟའི་ཆ་ལ་དེ་ཅིག་རྒྱ་ནག་གི་དེ་ག་རེ་ཉམས་ཞིབ་ཁང་ཚོས་བོད་ཀྱི་ཉམས་ཞིབ་བྱས། དེ་ནས་དེ་བོད་པ་མིན་པའི་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཉམས་ཞིབ་པ་དེ་ཚོས་ཉམས་ཞིབ་བྱས་ནས་བོད་པས་ཉམས་ཞིབ་བྱས་པ་དེ་ཞེ་པོ་ཅིག་གི་དེ་ཅིག་ག་རེ་ཡར་ར་དེ་བརྩིགས་མི་འདུག་ག། ད་དེ་ཡར་སླེབས་ཡ་ད་ང་ཚོས་ཉམས་ཞིབ་དེ་ཁོང་ཚོའི་ཕྱོགས་ནས་ཉམས་ཞིབ་ཚད་ལྡན་བྱས་པའི་ངོས་འཛིན་སླེབས་ཡ་ད་གྲོས་ཁོ་གཉིས་བར་དུ་དེ་གྲོས་བསྡུར་བྱས་པ་དེ་ང་ཚོའི་བསམ་ཚུལ་འདི་ཡིན། ཕྱོགས་གཉིས་ཆར་གྱི་དེ་བསམ་བློ་བཏང་ཐུབ་པའི་དེ་དམིགས་ཡུལ་ར་གཙོ་བོ་དེ་རེད། དེ་ཡིན་དུས་ད་ལྟ་གཞུང་འབྲེལ་རེད། དེ་གཞུང་འབྲེལ་མ་ཡིན་པ་རེད། དེ་དེ་ག་གནད་འགག་ཆེ་ག་ཡོད་བསམ། ངས་དེ་ཁ་ནས་ཞུས་པ་ཡིན་ན་རེད་བ། ང་ཚོས་ད་ལྟ་དེ་ཉམས་ཞིབ་བོད་སྲིད་ཉམས་ཞིབ་གཙོ་བོ་ནི་བགྲོ་གླེང་ཚོགས་འདུ་ཐེངས་ཁ་ཤས་ཚོགས་པ་རེད། ད་དུང་ཡང་ང་ཚོ་དེ་བགྲོ་གླེང་ཚོགས་འདུ་གལ་ཆེན་པོ་བརྩི་དགོས་རེད། ད་འདི་ནས་གསུངས་པ་ནང་བཞིན་བྱས། བྱས་ནས་བགྲོ་གླེང་ཚོགས་འདུ་ནང་ལ་ཕེབས་མཁན་དེ་ང་ཚོ་བོད་ཀྱི་གནས་ཚུལ་ཤེས་པ་ཡིན་ན་རེད། མ་ཤེས་པ་ཡིན་ན་རེད། གང་བྱས་བོད་ཀྱི་ཐོག་ལ་ཅིག་ཤ་ཚ་ཡོད་ན་མེད་ན་དེ་ང་ཚོ་ལྟ་གི་ཡོད་མ་རེད། ག་འདྲས་ཅིག་ཕེབས་ཀྱི་ཡོད་ན་ང་ཚོ་དེ་ནས་ཞུ་གི་ཡོད་རེད། བྱས་དེ་ནང་ལ་རྒྱ་རིགས་ཡོད་རེད། ཨ་ནི་ཕྱི་རྒྱལ་མི་སྣ་ཚོགས་ཡོད་རེད། ལྷག་པར་དུ་ང་ཚོ་དམིགས་ཡུལ་དེ་ལ་མ་འོངས་པ་ལ་བོད་དང་དེ་རྒྱ་ནག་ལ་ཡོད་པའི་མཁས་པ་ཚོ་ཅིག་བགྲོ་གླེང་ཚོགས་འདུ་ནང་ལ་ཕེབས་ཐུབ་ཡག་གི་ང་ཚོ་རེ་བ་ཞུ་གི་ཡོད་རེད། ག་རེ་ཟེར་ན་གནས་ཚུལ་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། ད་ནང་ང་ཚོ་སྲིད་སྐྱོང་གི་དགོངས་པ་ད་ག་རང་རེད། ཅིག་བགྲོ་གླེང་བྱས་ནས་གནས་ཚུལ་ཕར་བཤད་ཚུར་བཤད་སོ་སོ་ལ་དེ་གནས་ཚུལ་གཅིག་ཐོག་ལ་ད་ག་ཅིག་ཉམས་ཞིབ་པ་ཟེར་དུས་ཁོ་གཅིག་གི་ཁོ་གཅིག་ག་ཟེར་བ་དེ་བདེན་འཚོལ་བྱས་རེད་བ། བདེན་པ་ག་རེ་འདུག་དེ་འཚོལ་ཡ་རེད་བ། བྱས་ཙང་དེ་ལ་བགྲོ་གླེང་བྱས་ནས་དཔེར་ན་ད་ཉམས་ཞིབ་པ་དཔེར་ན་ངས་ཉམས་ཞིབ་པ་བྱས་ནས་གཅིག་མཐོང་གི་རེད། ཡང་གཞན་དག་བྱས་ན་ཁོས་གཅིག་མཐོང་ཚུལ་བྱུང་གི་རེད་བ། ད་དེ་གཅིག་ཕར་ཚུར་བགྲོ་གླེང་བྱས་པ་ཡིན་ན་ངས་མདོག་གཅིག་མཐོང་སོང་ད། ཡང་ཁོས་མ་རེད་ངས་མདོག་མཐོང་ད་ཟེར་དུས་ཡང་ཁོ་ཡག་རུ་འགྲོ་གི་རེད་བ། ཁོ་གནས་ཚུལ་རེད་བ། ཨ་ནི་དོགས་པ་སེལ་ཡག་གི་དེ་བྱས་མ་འོངས་པ་ལ་དེ་གནས་ཚུལ་དེ་ཡག་པོ་ཆགས་ཡག་ཅིག་བྱས། ཨ་ནི་རྒྱ་ནག་གཞུང་ཡིན་ན་རེད། དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ཨ་ནི་དགོངས་པ་བཞེས་ཡག་ལ་ཁྱད་པར་ཏན་ཏན་ཡོང་གི་རེད་བསམ་གྱི་རེད། བྱས་ཙང་ང་ཚོ་མ་འོངས་པ་ལ་དེ་བགྲོ་གླེང་ཚོགས་འདུ་སྔོན་མ་ད་ང་ཚོ་མང་པོ་ཚོགས་རེད། དེ་ནང་ལ་མང་པོ་གདན་ཞུ་གནང་གི་ཡོད་རེད། ད་དུང་ཡང་ང་ཚོ་ད་མ་འོངས་པ་ལ་བྱུང་ན་བོད་དང་རྒྱ་ནག་ཁུལ་ལ་ཡོད་བསྡད་པའི་ཨ་ནི་ཅིག་གི་ཉམས་ཞིབ་པ་དེ་ཚོ་ཕེབས་བསུ་ཕེབས་པ་ཡིན་ན་དགའ་བསུ་ཞུ་ཡ་རེད། བྱས་ཨ་ནི་ང་ཚོ་ཕར་མེད་ཕེབས་ང་ཚོ་ཕར་ཅིག་ཡོང་བཅུག་གི་ཡིན་ན་ང་ཚོས་མེད་དགའ་པོ་ཐོག་ནས་ཕར་བཅར་བྱས་ནས་ཨ་ནི་མེད་ང་ཚོ་གི་དེ་མཐོང་ཚུལ་འབྱོར་བ་དེ་ཕ་གི་ལ་བཞག་ཐུབ་ཡག་གི། ཨ་ལས་ལགས་སོ། དེ་འདྲས་ཀྱི་དེ་དེ་ཡོད་རེད། དེ་ནས་བློ་བཟང་ལགས་ད་ལྟ་རྣམ་པ་ཚོས་དྲ་རྒྱ་ལ་ཕར་ཅིག་བལྟས་པའི་སྐབས་ལ་ཡ་དེའི་ནང་ལ་འདི་ཞིག་འདུག་བ། བོད་ཡིག་ནང་ལ་ཡ། བོད་དང་རྒྱ་ནག་གི་ནང་ཁུལ་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཟེར་ཅིག། ཡོད་རེད། དེ་ཁ་སང་ཐོག་མར་དུ་ཅིག་མཐོང་དུས་ཙམ་ནས་དེ་ནང་ལ་ད་ཅིག་ནམ་རྒྱུན་ང་ཚོ་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་མཐོང་ཡ་མེད་པའི་གནས་ཚུལ་མང་པོ་ཞིག་འདི་ནང་ལ་ཡ་བཀོད་ཡོང་དུས་རྣམ་པ་ཚོས་ག་འདྲས་བྱས་ནས་ཕྱོགས་སྒྲིག་གནང་གི་ཡོད་ན། འདི་ཨ་ནི་ད་ཅིག་འགྲེམས་སྤེལ་བྱེད་ས་དང་དེ་ཚོ་ག་འདྲས་གནང་བསྡད་ཀྱི་ཡོད་ན། ད་གཙོ་བོ་དེང་སང་འཛམ་བུ་གླིང་འདི་གནས་ཚུལ་སྒང་ལ་ཆགས་བསྡད་པ་སོང་ཙང་གནས་ཚུལ་དེ་ད་འབེལ་ལུགས་ལ་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་ལྟ་རྒྱ་ནག་གི་གནས་ཚུལ་སྟོན་སྟངས་དེ་ང་ཚོ་ཏོག་ཙམ་གཟིགས་པ་ཡིན་ན། ད་ཕྱི་ལོགས་ནས་བལྟས་ཐེངས་ཚོ་རྒྱ་ནག་གི་ད་ཚགས་པར་ཡིན་ན་ག་རེ་ཡིན་ན་དེ་ཚོ་དེ་དམ་དྲག་ཤུགས་ཆེན་པོ་བྱས་ཨ་ནི་སྟོན་བསྡད་པ་དེ་རྒྱ་ནག་གི་མགྲིན་ཚབ་རང་ཡིན་པ་ཅིག་ཁོང་ཚོས་དོ་སྣང་དེ་བཤད་བསྡད་ཡོད་རེད། ཚགས་པར་ག་འདྲ་བཏོན་པ་ཡིན་ན་རེད། ག་རེ་བཤད་པ་ཡིན་ན་མ་གཏོགས་རང་དབང་ཐོག་ནས་དེ་འདོན་གྱི་མེད་པ་ཅིག་ད་གང་ཅི་ཉམས་ཞིབ་པ་དང་ཚང་མ་ལ་དེ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ནི་ང་ཚོ་ཏོག་ཙམ་བལྟས་ཡོང་དུས་ཅིག་གི་གནས་ཚུལ་དཔེར་ན་ཅིག་གི་བོད་མི་ལ་དེར་བྱས་ནས་བོད་ཡིག་ནང་ལ་ཅིག་སྟོན་ཡ་ཅིག། ཨ་ནི་ཕྱི་རྒྱལ་མི་ལ་དེར་བྱས་ནས་དབྱིན་ཇི་ནང་ལ་སྟོན་ཡ་ཅིག། རྒྱ་མི་ལ་དེར་བྱས་ནས་རྒྱ་ཡིག་ནང་ལ་སྟོན་ཡ་ཅིག། དེ་ཚོ་ལོགས་ལོགས་ཡོང་གི་འདུག། གནད་དོན་གཅིག་ཡིན་ན་དེ་མཐོང་བསྡད་ཀྱི་ཡོད་རེད། ཡིན་ན་ཏོག་ཙམ་དྲག་ག་ཆེ་ལ་ག་རེ་ཡོད་རེད་ཟེར་ན། རྫོང་གི་དེ་རིམ་པས་མ་འདབ་ཀྱི་ཡང་ཅིག་ཁོང་ཚོའི་དྲ་རྒྱ་དེ་འདྲ་ཡོད་རེད། ཐོན་བསྡད་ཡོད་རེད། ཚགས་པར་དེ་འདྲ། དེ་ཚོ་ནང་ལ་ཡང་གནས་ཚུལ་ཏོག་ཙམ་ལྷུག་པོ་ཡོད་རེད། ཏོག་ཙམ་མང་ཐོན་གྱི་ཡོད་རེད། ས་གནས་ཀྱི་གནས་ཚུལ་ཅིག་ཡོད་རེད། བྱས་དེ་གང་དེ་ལ་སྟོན་གྱི་ཡོད་མ་རེད་དེ་ཚོ་རེད། བྱེད་དུས་ད་ང་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་ན། དེའི་ནང་ལ་ཡོད་པའི་གནས་ཚུལ་དེ་མང་ཆེ་བ་རྒྱ་ཡིག་ནང་ལ་མ་གཏོགས་དབྱིན་ཇི་ནང་ལ་སྟོན་གྱི་ཡོད་མ་རེད། བོད་ཡིག་ནང་ལ་ཞེ་དྲག་སྟོན་གྱི་ཡོད་མ་རེད། བྱེད་དུས་ད་དེ་མཁྱེན་དགོས་ཀྱི་འདུག། ག་རེ་ཟེར་ཁོ་ཚོས་སྟོན་གྱི་ཡོད་པ་སོང་ཙང་ང་ཚོས་དེ་ཤེས་དགོས་ཀྱི་ཡོད་རེད་བ། དེ་ཁོ་སྟོན་ཡག་དེ་མི་ཤེས་མདོག་བཞིན་སྟོན་གྱི་ཡོད་རེད་བ། དམིགས་ཡུལ་དེ་ཁོང་རྣམ་པ་ཚོ་གིས་ད་ ཅིག་ས་གནས་མི་མང་ཆེད་དུ་ཡིན་གྱི་རེད་དེ། དེ་ཚང་མ་གི་དེ་མཁྱེན་པས་ན་ནི་ཡག་པོ་ཞིག་འདུག་ཟེར་ནས། ད་དེ་དེ་ནང་ལ་ཕྱི་ལོགས་ལ་ཐོན་མེད་བསྡད་པ་དེ་རྒྱ་ཡིག་ནང་ཡོད་བསྡད་པ་གནས་ཚུལ་དེ་ང་ཚོ་བོད་གནས་ཕྱོགས་བསྡུས་དེ་དངོས་གནས་དེ་མ་བཏོན་ཡག་དེ་99་ཙམ་དེ་འགོ་བཙུགས་པ་རེད། ལགས་སོ། དེ་ནི་མ་བྱས་ནས་ད་དེ་གྲས་དེ་ཚོ་བཏོན་བྱས་ནས་དེ་ནང་རྒྱབ་དུས་དེ་ད་མང་པོ་བྱས་གོ་ད་དེ་ཡག་པོ་ཞེ་པོ་འདུག་ག་རེ་ཟེར་ན་ང་ཚོ་ཚང་ནས་གོ་མ་མྱོང་གནས་ཚུལ་དེ་རེད་བསྡད་འདུག་དེ་ད་ནི་གོང་ཞུས་པ་རེད། དེ་གོ་མ་མྱོང་དེ་མ་རེད། དེ་ཡིན་ན་ཡང་དེ་ཁོ་ཚོ་གི་དེ་གོ་རྒྱུ་ཡག་བྱེད་ཤེས་དགོས་པ་མ་རེད། གང་ཅི་མ་དེ་མ་ཆུང་རུ་བཏང་། དེ་ལོ་ལྔའི་གི་འཁོར་རྒྱ་དེ་རྒྱ་ཡིག་ཤེས་མཁན་མ་གཏོགས་གཞན་དག་དེ་མཐོང་ཡག་མེད་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། བྱས་ཙང་དེ་ང་ཚོ་སྟོན་ཡག་དེ་དམིགས་ཡུལ་འདྲ་པོ་གཙོ་བོ་དེ་ག་རེ་ཟེར་ན་དངོས་ཡོད་གནས་ཚུལ་ཡིན་ན་མིན་ན་ཡང་གནས་ཚུལ་ཁག་ཅིག་དེ་ན་ཐོན་དེ་གོ་བ་གཞན་དག་ལ་མ་ཐོན་པ་ཅིག་དེ་མ་མཁྱེན་རྟོགས་ན་བྱུང་པ་ཡིན་ན། དགོངས་པའི་དཔྱད་ཞིབ་དང་ཉམས་ཞིབ་གནང་མཁན་ཚོ་དེ་ལས་རྒྱས་པ་གཟིགས་ཡག་དང་ཅིག་མང་པོ་བྱུང་གི་རེད་བ། དེ་འདྲས་ཀྱི་ཅིག་ཕན་ཐོགས་ཡོང་གི་རེད་བསམ་བསམ་འདྲ་དྲན་བྱས་ནས་ང་ཚོ་དེ་རྒྱབ་པ་རེད། རེད་དེ་དེ་ང་ཚོ་གི་ཅིག་དཔྱད་ཞིབ་བྱས་དེ་ལ་ལན་འདེབས་དང་དེ་འདྲས་ག་གེ་ཡོད་མ་རེད། ཁོ་རང་ག་རེ་ཡོད་པ་དེ་རྒྱབ་ཤོག་རེད། གནས་ཚུལ་གང་ཡིན་པ་དེ་ནང་བཀོད། རྒྱབ་མ་གཏོགས་དེ་ལ་ང་ཚོ་ག་གེ་ཡོད་མ་རེད། དེ་ཕྱོགས་བསྡུས་ཅིག་རེད། མ་གཏོགས་ཆ་ཚང་ཡོད་མ་རེད། དེ་ནི་སྙིང་དོན་འདྲ་པོ་དེ་རྒྱབ་ཤོག་རེད། བྱས་ཙང་། ད་ཁོ་དྲ་རྒྱའི་ནང་ལ་ཤར་བ་ཙམ་མ་གཏོགས་ཅིག་གི་ཕྱི་ལོགས་ལ་ཡང་ཡིག་ཐོག་པར་སྐྲུན་བྱས་ནས་ཕར་འགྲེམས་སྤེལ་གྱི་གནང་དེ་འདྲའི་ག་ཡོད་མ་རེད། དེ་འདྲའི་ག་ཡོད་མ་རེད། དེ་ནས་ཅིག་གི་རྣམ་པ་ཚོས་ད་ལྟ་དྲ་རྒྱའི་ནང་ལ་ཡང་ཉམས་ཞིབ་པ་དང་ལས་བྱེད་པ་དང་དེ་གའི་ཕར་ཅིག་བལྟས་ཡོང་ཙང་ནས་མང་ཆེ་ཉམས་ཞིབ་པ་ད་ལོ་གཅིག་གཉིས་གོང་ནས་གཞི་ནས་ད་ཉམས་ཞིབ་ཀྱི་ལས་ཀ་ལ་ཡང་སློབ་གཉེར་ཆེད་ལས་བྱས་ནས་ད་ག་སོགས་རེད། ད་ཆེད་ལས་སློབ་གཉེར་བྱས་ནས་ཐོན་ཤག་པ་ཁ་ཤས་དང་མང་ཆེ་དེ་གཞུང་ཞབས་རང་རེད་འདུག་བ། དེ་ཡང་རྣམ་པ་ཚོ་དཔེར་ན་ད་ཅིག་ཉམས་ཞིབ་དང་དེ་འདྲའི་སྒང་ལ་ཡང་གཅིག་བྱས་ན་ཡང་འདིའི་དགེ་མཚན་ཡོད་སྲིད་ཀྱི་རེད། ཡང་འདིའི་ཡང་དཀའ་ངལ་ཡོད་སྲིད་ཀྱི་རེད། དེ་ག་འདྲ་ཡོང་བསྡད་ཀྱི་འདུག་དེ་དཀའ་ངལ་དེ་ཞེ་པོ་ཆེ་གི་མ་རེད་བསམ་གྱི་འདུག་གང་ལ་ཟེར་ན་ཁོང་ཚོ་མང་པོ་ཅིག་ད་དེ་འཛུལ་ཡག་ད་ལྟ་དེ་བོད་མིའི་སྒྲིག་འཛུགས་ལ་དེ་འཛུལ་བའི་སྐབས་དེ་དེ་ད་བོད་མིའི་སྒྲིག་འཛུགས་ལ་དེ་ཞབས་ཕྱི་ཞུ་གི་ཡོད་ཟེར་དེའི་ཀུན་སློང་དང་དེའི་ངོ་བོ་ཅན་དེ་ག་རེ་ཡོང་བ་རེད་པ། དེ་ཁོང་ཚོ་དེ་འཛུལ་ཚར་བའི་ད་ཚུད་ཚར་བའི་གཞུག་གུ་ད་ཁྱེད་ཚོའི་ཚན་པ་དེ་ཉམས་ཞིབ་ཁང་དེ་ལས་ཀ་བྱེད་དགོས་རེད། ལས་བགོས་ར་དེ་ད་ཕ་གིའི་ས་ཆ་ལས་ཀ་བཏང་ས་དེ་བོད་སྲིད་བྱུས་ཉམས་ཞིབ་ཁང་བཏང་བ་རེད་པ། ད་ཡིན་ན་དེ་ང་ཚོའི་ད་ལྟ་རྒན་པའི་ལས་འགན་དེ་ད་ཁོང་ཚོ་ཕ་གིར་དེ་འཛུལ་ཚར་བ་རེད། ཚང་མ་ལོག་ལ་ཕ་གིར་དེ་སོ་སོ་ཉམས་ཞིབ་ཀྱི་ད་རྡོག་ཁྲེས་ཡིན་ནའི་རེད། འགན་ཡིན་ནའི་རེད། དེ་སླེབས་ཚར་ཙང་དེ་ཁོང་ཚོ་ལ་དེ་ཉམས་ཞིབ་བྱེད་ཡག་གི་དབྱིངས་དང་ཀུན་སློང་དེ་ཞེ་པོ་ཤུགས་ཆེན་པོ་འདུག་དེ་ཡིན་དུས་ད་ཁོང་ཚོའི་མི་ག་རེ་ལས་བྱེད་ཅིག་གི་ངོ་བོ་མིན་པ་བྱས་སོ་སོའི་དེ་ག་རེ་དེ་ཉམས་ཞིབ་པ་ཅིག་གི་ངོ་བོ་དང་ལས་ཀ་བྱེད་སྟངས་དང་ད་དེ་ཚོ་ཡིན་པ་དེ་ང་ཚོའི་ཕྱོགས་ནས་དེ་ཁོང་ཚོ་ལ་ཁོར་ཡུག་བསྐྲུན་ཡག་ཡིན་ནའི་རེད། དེ་ག་ཚོད་རེད། སེམས་ཤུགས་སྤར་ཡག་ཡིན་ནའི་རེད། དེ་འདྲས་ག་རེ་དེ་ཞུ་གི་ཡོད། ད་ལྟ་དེ་བློ་བཟང་ལགས་གསུངས་པ་གཞིར་བཟུང་བྱས་ནས་ང་ཚོའི་ཕྱོགས་ནས་ད་སོ་སོ་ཉམས་ཞིབ་བྱས་པའི་སྐབས་དེ་ད་སོ་སོ་དེ་སོ་སོས་སོ་སོ་བསམ་བློ་བཏང་། ད་མར་ཕྱོགས་བསྡོམས་ར་བྱས། སོ་སོས་ཕྱོགས་བསྡོམས་བྱས་པ་དེ་ཕ་གིའི་ད་ལྟ་ཉམས་ཞིབ་གཞན་དག་གི་བསམ་ཚུལ་ག་རེ་ཡོད་མ་ཡོད་ད་དེ་ག་རེ་སྡིངས་ཆ་བསྐྲུན་ཡག་ཆེད་དུ་གཟའ་ལྷག་པ་རྟག་པར་རེ་བཞིན་ཉམས་ཞིབ་པ་ཅིག་གིས་སོ་སོའི་ཉམས་ཞིབ་ཀྱི་བརྗོད་གཞི་འདི་ཡིན་ཅན་མ་དེ་འགྲེལ་བཤད་བརྒྱབ་ནས་ད་ཉམས་ཞིབ་གཞན་དག་དེ་ཚོས་དེ་ཉན་བསྡད་ཀྱི་ཡོད་རེད་པ། དེ་ཉན་བསྡད་ནས་དེ་ཁྱེད་རང་གི་དེ་བརྗོད་གཞི་དེ་ཡ་དེ་ང་རའི་བསམ་ཚུལ་ལ་དེ་གང་ལྟར་མ་ལྟར་དེ་བསམ་ཚུལ་བརྗེ་ལེན་བྱས་ནས་སྐྱོན་ཡོད་པ་ཡིན་ན་དེ་སྐྱོན་བྱས་ཡོ་བསྲང་བྱ་དགོས་རེད་པ། དེ་ཡང་ཡག་པོ་ཡོད་པ་ནི་ཡག་པོ་འདུག་ལམ་ཁ་འགྲོ་སྟངས་ནོར་མི་འདུག་ཟེར་ཏེ་ང་ཚོ་ནང་ཁུལ་ལ་དེ་ད་ཡིག་ཚད་ཀྱི་བཟོ་འདྲ་དེ་འདྲ་མ་གཞི་དེ་ག་རེ་དེ་བདུན་ཕྲག་རེ་རེ་དེ་ཐེངས་མ་རེ་རེ་བཏང་གི་ཡོད་རེད། དེ་ཡིན་དུས་ད་ལྟ་དེ་ནས་འདི་དང་མཉམ་པོ་ཕ་གིའི་ད་ལྟ་ཉམས་ཞིབ་ཀྱི་སྒང་ལ་ལམ་ཁ་ལ་རིགས་གཅིག་རྐང་འཛིན་ཅན་དེ་ད་འབུམ་རམས་པ་དེ་ཚོ་དེ་ག་རེ་དེ་རྒྱ་གར་ནང་སྟོབས་ནག་མང་པོ་འདུག་ཨང་། ཁོང་རྣམ་པ་ཚོ་གི་ད་ནུས་པ་དང་ཉམས་ཞིབ་ཀྱི་རིག་པ་དེ་ང་ཚོའི་ཉམས་ཞིབ་ཁང་སྤུངས་ཡག་ཆེད་དུ་ད་གདན་ཞུ་ཉམས་ཞིབ་པ་ཅན་ད་ག་རེ་དེ་གདན་འདྲེན་ཞུ་གི་ཡོད་རེད། ཨ་ནི་རྣམ་པ་གཉིས་སུ་ད་དཔེར་ན་རྒྱ་གར་རེད། ཕྱི་རྒྱལ་རེད། དེ་བ་ལ་ཡ་ད་བོད་པ་ལོ་གཞོན་གཞོན་ཉམས་ཞིབ་སྒང་ལ་དམིགས་བསལ་གྱི་དོ་སྣང་བྱེད་དེ་རེད་མང་པོ་འདུག་བ། དེ་རིང་ཁ་སང་། ལགས་རེད། ལགས་རེད། ཁོང་ཚོ་ཁྱེད་རང་ཚོའི་གི་ད་སྒྲིག་འཛུགས་ནང་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་འཛུལ་ཡས་དང་དེ་ནང་ལ་ཡ་མཉམ་ཞུགས་བྱས་ལ་ཡ་དེ་ཚོ་ལ་ཡ་ཅིག་དོ་སྣང་དང་དབྱིངས་དེ་ཚོ་ག་འདྲ་ཡོང་བསྡད་གི། རྣམ་པ་ཚོ་དེ་ཚོ་ཁོང་ལ་འབྲེལ་བ་རེ་ཅིག་གནང་ཡ་ཡོང་བསྡད་ན། དེ་ང་ཚོས་ཁོང་ཚོའི་ཆེད་དུ་ད་མི་ང་ཚོ་རྒྱལ་སྤྱིའི་ནང་ལ་ད་ལྟ་དེ་ཉམས་ཞིབ་བྱེད་མཁན་བོད་དང་རྒྱ་ནག་ཐོག་ལ་དེ་ཉམས་ཞིབ་བྱེད་མཁན་གྱི་ང་ཚོས་དེ་ཐོ་གཞུང་ར་ བཟོས་བཞག་ཡོད། ད་ཐོ་གཞུང་གཞི་བཟུང་བྱས་ནས་ད་ང་ཚོས་ད་དེ་འགྲོ་སོང་དང་དེ་སོ་སོའི་དཔལ་འབྱོར་གྱི་ནུས་པས་འདང་བས་ན་ཕ་གི་དེ་རྡ་རམ་ས་ལ་དེ་ག་རེ་དེ་ཚོགས་འདུ་ཚོགས། ད་དེ་ཁོང་རྣམ་ཚོས་གདན་འདྲེན་ཞུ་ཡག་ཐབས་ཤེས་བྱེད་ཀྱི་ཡོད་པ། ད་གཙོ་བོ་དེ་ངས་དེ་ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་ད་ལྟ་ཉམས་ཞིབ་ཁང་དེ་བོད་པས་བོད་ཀྱི་ཐོག་ཉམས་ཞིབ་བྱས་པ་དེ་ང་ཚོ་ཉམས་ཞིབ་ཁང་གི་དེ་ཉམས་ཞིབ་པ་གཅིག་པོ་གི་ད་ཚད་མཐོ་པོ་ར་སྙེག་ཡག་གི་ཆེད་དུ་ཡིན་པས་ན་དེ་ག་རེ་ད་ནུས་པས་འདང་གི་མི་འདུག་ག། ང་ཚོ་དེ་འཕེལ་རྒྱས་དང་ཡར་རྒྱས་དང་དེ་སོ་སོའི་ནུས་པ་ཞེ་པོ་ཅིག་ཡར་ཚད་མཐོ་པོ་དེ་སླེབས་ཡག་གི་དེ་དུས་ཚོད་འགོར་གི་རེད་བསམ་གྱི་འདུག། ད་ཡིན་ནའི་དེ་ཉམས་ཞིབ་ཀྱི་ལམ་ཁ་སྒང་ཕྱིན་པའི་ག་རེ་ད་ཉམས་མྱོང་ཉམས་ཞིབ་ལ་དབྱིངས་ཡོད་པའི་དེ་ག་རེ་བོད་པ་དེ་ཚོ་རྒྱ་གར་ནང་བྱས་ཏེ་རྒྱལ་སྤྱིའི་ནང་བྱས་ཁོང་རྣམ་པ་ཚོས་ད་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་སོ་སོའི་ད་ཉམས་ཞིབ་བྱེད་སའི་ནང་ཡིན་པ། དེ་ག་རེ་ད་སོ་སོའི་ཉམས་ཞིབ་བྱས་ནས་དེ་སོ་སོའི་ཉམས་ཞིབ་ཀྱི་ག་རེ་ད་སྡོམ་ར་དེ་ཕྱོགས་སྡོམ་ར་དེ་སྤུངས་ཡག་ཡིན་པ་ཅིག་བསམ་ཡག་གི་དེ་བསམ་བློ་དེ་ཚོ་བསྐྲུན་གྱི་ཡོད། དེ་ལྷག་པར་དུ་དེ་ག་རེ་དེ་ཚོགས་འདུ་ཚོགས་པ་ཡིན་ན་ཁོང་འགྲོ་སོང་གི་དེ་འདང་གི་ཡོད་ན་ཕེབས་རོགས་གནང་། ཁྱེད་རང་ཉམས་ཞིབ་བྱས་པ་དེ་གསུང་རོགས་གནང་ཟེར་དེ་ང་ཚོས་རེ་སྐུལ་ ཞུ་གི་ཡོད། ད་ལྟ་འདི་ནང་དེ་ཅིག་ཡོད་རེད་ལ། ཉམས་ཞིབ་པའི་ད་ལྟ་འདི་ནས་གསུངས་པ་ནི་ང་ཚོའི་ད་ལྟ་དེ་ད་ལྟ་ཕྱི་ལོགས་ནས་ད་ལྟ་ཅིག་ཉམས་ཞིབ་བྱས་བསྡད་པ་དེ་འདྲ་ཡོད་རེད། ད་ལྟ་གསུངས་པ་ནི་འབུམ་རམས་པ་དང་དེ་མང་པོ་ཅིག་དེ་ཚོ་སྤྲད་དེ་ལ་ང་ཚོ་ཐེངས་མང་པོ་གསལ་བསྒྲགས་བཀྲམ་རེད། ཡོང་རོགས་ཕེབས་རོགས་བྱེད་ཟེར་བ་ཉམས་ཞིབ་གནང་ག་བྱས་ནས་དེ་འདྲ་ད་ལྟ་ཁ་ཤས་ཡོད་རེད། དེ་སྤྱིར་བཏང་གཞུང་གི་དེ་མེད་སྤྱིར་བཏང་འཛམ་བུ་གླིང་འགྲོ་སྟངས་ནང་བཞིན་བྱས་ནས་ང་ཚོ་ཕ་གི་ཡོད་བསྡད་པ་ཁ་ཅིག་གཞུང་རང་ལས་བྱེད་ངོ་མ་བྱས། ཁ་ཅིག་དེ་ཆོད་གན་contractual basis་ལ་ཡོད་བསྡད་པ་ཚོ་ལོ་2་3་4་དེ་འདྲ་ཡོད་རེད། བྱས་ཏེ་ཁོང་རྣམ་པ་ཚོ་ད་ཕ་གི་ཡོང་བྱས་ནས་ཉམས་ཞིབ་དེ་ཕ་གི་གནང་གི་ཡོད་རེད། བྱས་དེ་ང་ཚོ་ད་མེད་འཛམ་བུ་གླིང་གཞན་དག་འགྲོ་སྟངས་ཚང་མ་ད་ག་རེད་པ། ཁོང་ཚོ་ཕོགས་དེ་དེ་འདྲ་ཕེབས་ཀྱི་ཡོད་རེད། རེད་དེ་དེ་ཁོ་རང་རང་དབང་དང་ལྡན་པའི་ཐོག་ནས་ཉམས་ཞིབ་གནང་ཡག་དང་བྱེད་ཡག་དང་དེ་ལ་ད་ང་ཚོ་མཐུན་འགྱུར་བསྐྲུན་ཡག། ལྷག་པར་དུ་ད་དཔེར་ན་ང་ཚོ་བགྲོ་གླེང་སོགས་དེ་འདྲ་ཚུགས་པ་ཡིན་ན་གཅིག་གི་ཉམས་ཞིབ་པ་དང་གཅིག་གཙོ་བོ་མ་ཡིན་པའི་ཐོག་ནས་ལས་བྱེད་ཚོ་མཉམ་ཞུགས་གནང་ཡག་དེ་ནང་ལ་ཁོང་རྣམ་པ་ཚོ་ལ་བགྲོ་གླེང་གནང་། ཨ་ནི་དེ་མིན་པའི་གི་མི་མང་གི་ད་ལྟ་སྤྱི་ཚོགས་པ་སྐྱིད་སྡུག་ཁག་ཡོད་རེད་པ། ཁོང་རྣམ་པ་ཚོས་ང་ཚོ་དེ་དེ་མང་པོ་ཞུ་དགོས་རེད། དེ་སྲིད་སྐྱོང་དགོངས་པ་གཙོ་བོ་གཅིག་རེད། བྱས་ནས་ད་ཚང་མ་ག་ཕེབས་པས་ན་ཚུར་བྱེད་རོགས་བྱས། ཨ་ནི་ལྷག་པར་དུ་ཚུར་ཕེབས་མ་ཐུབ་ཡང་མར་བཅར་བྱས་ནས་སློབ་གྲྭ་ཁག་དེ་ཚོ་ཁག་ལ་ག་རེ་ཟེར་ན་ང་ཚོ་གནས་ཚུལ་དེ་བོད་ནང་གི་གནས་ཚུལ་ག་རེ་ཆགས་བསྡད་ཡོད་རེད་ད་ལྟ། དེ་ཚང་མས་མཁྱེན་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། བྱས་ནས་མར་ལ་བཅར་དགོས་རེད། ང་ཚོ་ཉམས་ཞིབ་པ་ཚོ་སོ་སོ་གི་གནད་དོན་དང་འབྲེལ་བའི་མ་ཅིག་གི་ད་ཅིག་གི་ངོ་སྤྲོད་གནང་ཡ་ཅིག་ཡོད་རེད་པ། འདུག་འདུག་སེ་རེད། ད་ངས་འདུག་སེ་བལྟས་པས་ན་ངས་ཉམས་ཞིབ་བྱས་པའི་གྲུབ་འབྲས་དེ་ནང་ལ་བོད་ཀྱི་གནས་སྟངས་དེ་འདྲས་འདུག། རྒྱ་ནག་གི་གནས་སྟངས་འདུག་སེ་འདུག། འཛམ་བུ་གླིང་ནང་ལ་གནས་སྟངས་དེ་འདྲས་འདུག་ཟེར་ཡ་ཅིག་ཡོད་རེད་པ། དེ་མར་ལ་བཅར་དགོས་རེད་ལ། ཨ་ནི་ཚུར་ལ་ད་དེ་ཚོགས་འདུ་ནང་ལ་ད་འདྲ་ཅིག་གི་ཚོགས་པ་སྡེ་ཚན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྡེ་ཚན་མང་ཆེ་བཅར་བསྡད་དགོས་རེད། དེ་གདན་ཞུ་བྱེད་དགོས་རེད། ད་མང་པོ་ཅིག་གི་བསམ་བློའི་ནང་ལ་ཡང་ད་ཉམས་ཞིབ་ཁང་དེ་གཞུང་གི་སྡེ་ཚན་འོག་ལ་ཡང་བྱས་པ་ཡིན་ན་ག་རེ་ཡིན་ནའི་ཁོ་ཅིག་གི་ཕྱི་ལོགས་ནས་ངོས་འཛིན་ཐོབ་ཡས་ད་དེ་འདྲ་ལ་དཀའ་ངལ་ཞིག་ཏན་ཏན་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་གཞུང་གི་སྡེ་ཚན་འོག་ལ་མ་ཡིན་པ་རང་སྐྱོང་གི་སྡེ་ཚན་ཅིག་བཙུགས་ཐུབ་ན་ཡག་པོ་ཡོད་རེད། དེ་འདྲའི་ཡང་བསམ་ཚུལ་གླེང་ཐེངས་རེ་ཡོང་བསྡད་ཀྱི་འདུག་བ། ལགས་རེད་ལགས་རེད། ད་རྣམ་པ་གཉིས་དེའི་སྐོར་ལ་ཕྱག་ལས་མང་པོ་གནང་པ་ཡིན་དུས་ཙང་ནས། བསམ་ཚུལ་དེ་ལ་ཡང་རྣམ་པ་གཉིས་ཀྱིས་ག་རེ་དགོངས་ཀྱི་འདུག། ཁ་སང་ད་ལྟ་དེ་སྤྱི་ཟླ་3་པའི་ཏ་རིག་13་རེད། དེའི་སྐབས་དེ་ད་ལྟ་ང་ཚོས་ག་རེ་ཉི་མ་གཅིག་གི་དེ་ང་ཚོའི་ཉམས་ཞིབ་པ་ཚོ་དང་དེ་ལྡི་ལི་ལ་ཡོད་པའི་དེ་མཐོ་རིམ་སློབ་གྲྭའི་ཉམས་ཞིབ་ཚོ་ག་རེ་ཚོགས་འདུ་གཅིག་ཚོགས་པ་རེད། ཉི་མ་གཅིག་ཆ་ཚང་། ད་དེ་ཡང་དེ་ག་རེ་དེ་སྐུ་མགྲོན་གཙོ་བོ་ཚོགས་འདུ་དབུ་འབྱེད་གནང་རོགས་གནང་ཞུས་ནས་དེ་བདེ་སྲུང་བཀའ་བློན་ང་ཚོས་གདན་འདྲེན་ཞུས་པ་ཡིན། ད་བདེ་སྲུང་བཀའ་བློན་གྱི་ཕྱོགས་ནས་དེ་ད་ཁོ་རང་དེ་བཀའ་བློན་སྐུ་སྒེར་གྱི་དེ་དགོངས་འཆར་རེད་པ། དེ་ཡིན་དུས་དེ་ང་ཚོའི་ཉམས་ཞིབ་ཁང་དེ་ཕ་གིའི་དེ་ད་རང་དབང་ཅན་གྱི་སྡེ་ཚན་བཟོས་པ་ཡིན་ན་དེ་སོ་སོའི་མཐོང་ཆ་འཇོག་དེ་ཚོ་དེ་ཕལ་ཆེར་ཡག་གི་ཡོང་གི་རེད་ཡོང་གི་རེད་ཟེར་མཁན་དེ་དགོངས་འཆར་ར་བཀྲམ་གནང་སོང་། ད་ཡིན་ནའི་དེ་ང་རའི་བསམ་བློ་ལ་བྱས་པ་ཡིན་ན་གཙོ་བོ་དེ་ནི་བཀའ་ཤག་གི་ཐག་གཅོད་རེད་པ། དེ་ཡང་རང་དབང་ཅན་གྱི་དེ་ཚན་པ་བཟོས་པ་ཡིན་ན་དེ་ཡང་ང་ཚོ་འགྲོ་སོང་གི་ཐོག་ནས་ཁུངས་འཁྱོལ་གྱི་རེད་མ་རེད་ཡང་དེ་སེམས་ཁྲལ་ཐོལ་པ་ཅིག་བྱས། དེ་གཙོ་བོ་དེ་ནི་ཕ་གིའི་ད་ལྟ་ཉམས་ཞིབ་གནང་མཁན་དེ་ཚོའི་འདོད་པ་དང་ཐུགས་འདོད་ཡོད་མ་ཡོད་དེ་མི་གཅིག་བསམ་ཚུལ་བསྟུན་དགོས་རེད་པ། དེ་མཐའ་མའི་ཐག་གཅོད་དེ་ནི་ག་རེ་དེ་བཀའ་ཤག་དང་ཁོང་སྲིད་སྐྱོང་གི་ རྣམ་པ་གཉིས་སྐུ་སྒེར་གྱི་ད་ཉམས་མྱོང་ཐོག་ནས་བྱས་པ་ཡིན་ན། ཉམས་ཞིབ་ཁང་དེ་འཛིན་སྐྱོང་གི་འོག་ལ་ཡ་བཞག་པ་དང་ཡང་ན་རང་སྐྱོང་བྱས་ནས་ད་རང་དབང་ཅན་དུ་བཞག་པ་ཡིན་ན། ཅིག་ཉམས་ཞིབ་ཁང་ཁོ་རའི་གི་ལས་དོན་གྱི་གྲུབ་འབྲས་དེ་རིགས་ལ་ཡ་ཁྱད་པར་ག་རེ་ཡོང་གི་འདུག། འདི་ང་རང་བསམ་བློ་བྱས་པ་ནི་ད་གིན་ཞུས་གོང་ལ་དེ་ཞུས་པ་ཡིན། ད་འདི་ད་ལྟ་མཐོང་ཆ་འཇོག་ཟེར་ཡ་དེ་སོ་སོ་དེ་ག་རེ་དེ་ད་རང་དབང་ཅན་གྱི་དེ་ཚན་པ་ཡིན་ནའི་རེད། དེ་ད་ལྟ་བོད་མིའི་སྒྲིག་འཛུགས་འོག་ལ་དེ་ཉམས་ཞིབ་ལྟེ་གནས་ཁང་ཡིན་པ་ཡིན་ནའི་རེད། ཞེ་པོ་ཅིག་གི་དེ་ག་རེ་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་བློ་བཟང་ལགས། ད་ལྟ་ངས་འདུག་སེ་བལྟས་དུས་ཅིག་གི་དཔེར་ན་སྟོབས་ཆེན་རྒྱལ་ཁབ་ག་བ་ཡིན་ན་རེད། ཅིག་གི་ཨ་རི་ནང་ལ་ཡིན་ན་རེད། རྒྱ་གར་ནང་ཡིན་ན་རེད། ཉམས་ཞིབ་པ་སྡེ་ཚན་མང་པོ་ཅིག་དེ་གི་ཅིག་གི་ག་རེ་ཟེར་དགོས་རེད། ཅིག་འགྲོ་སོང་དང་དངུལ་འདྲ་པོ་དེ་གཞུང་གིས་མར་གནང་བསྡད་པ་བཟོ་འདྲ་བྱས། ཨ་ནི་འོག་ལ་ཅིག་རང་དབང་གི་ཐོག་ནས་བྱེད་བསྡད་ཡ་དེ་མང་པོ་ཞིག་འདུག་ག་དཔེར་ན་ཨ་རི་ནང་ལ་ཆ་བཞག་པ་ཡིན་ན། དཔེར་ན་མཐོ་རིམ་སློབ་གྲྭ་གི་དེ་འདྲའི་ཅིག་གི་ད་ཅིག་གི་པྲོ་ཕེ་སར་དེ་དགེ་རྒན་ཆེན་མོ་དེ་འདྲ་དེ་ཚོ་ལ་ཉམས་ཞིབ་པ་བྱེད་མཁན་དེ་ཚོ་ལ་གཞུང་གི་དངུལ་བྱས་ནས་ཁོང་ཚོའི་ཅིག་དེ་འདྲ་བྱེད་བསྡད་པ་དེ་འདྲ་མང་པོ་འདུག་ག་མཐོང་ཚུལ། ད་ལྟ་ང་ཚོའི་གི་སྤྱིར་བཏང་གི་བཙན་བྱོལ་བོད་མིའི་གི་ད་སྒྲིག་འཛུགས་ཀྱི་འདིའི་འོག་ལ་ཡོད་བསྡད་པའི་ད་ལྟ་ཉམས་ཞིབ་སྡེ་ཚན་ད་འདི་མི་འདུག་ཡོད་མ་རེད་བ། འདི་ངས་འདུག་སེ་བལྟས་པ་ཡིན་ན་སྤྱིར་བཏང་གི་ད་ཅིག་གི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་གནས་ཚུལ་ག་རེ་ཆགས་ཀྱི་མེད་དེ་མི་ཤེས་མ་གཏོགས། སྤྱིར་བཏང་ཅིག་ཉམས་ཞིབ་པ་ཐོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ནས་ཁྱེད་རང་ཚོ་འདི་ཆོག་གི་དང་མ་ཆོག་དང་ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་འདྲ་པོ་འདྲ་པོ་ཆགས་འདུག་འཛམ་བུ་གླིང་ལ་ཡོད་དང་ཅིག་ག་རེ་ཟེར་ན་སོ་སོ་དེ་རེད། ད་ལྟ་དེ་གོང་དུ་ངས་ཞུས་པ་ནང་བཞིན་བདེན་པའི་གི་ཐོག་ལ་འགྲོ་བ་རེད། བདེན་པ་གསུང་བཤད་པ་རེད་ད། དེ་གཡས་ཕྱོགས་གཡོན་ཕྱོགས་བྱས་ག་ཡོད་མ་རེད་ཟེར། ཉམས་ཞིབ་འགྲོ་སྟངས་རེད་ད་ཟེར་དུས་ད་མ་ཐོན་པ་ཡིན་ན་ད་ག་རང་འགྲོ་རྒྱུ་རེད་བ། ད་ཁོ་ད་ག་བསྡད་པ་ཡིན་ན་ཁོ་ད་ག་རང་འགྲོ་རྒྱུ་རེད་བ། ཨ་ལས་ལགས་སེ། བྱས་ཙང་གཙོ་ཆེ་ཤོས་འདྲ་བ་དེ་ཁོ་དེ་རེད། དེ་ནི་གཞན་དག་དེ་ད་འབྲེལ་བ་ཆགས་ད་འདི་ནི་གསུངས་པ་ནང་བཞིན་ད་ཡང་གཞན་དག་གི་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་གི་ད་ཕན་འབྲས་བྱས་པ་ཡིན་ཙང་དེ་ཡང་ཕྱོགས་སུ་ལྷུང་བའི་བཟོ་འདྲ་ཟིག་རེད་གསུངས་བསྡད་ཡ་ཡོད་རེད་བ། ད་དེ་གཅིག་བྱས་ན་ཟིག་སྲིད་པ་ཞིག་རེད། རེད་དེ་ཡིན་ན་ཡང་ང་ཚོ་མང་པོ་ཞིག་འདུག་སེ་བལྟས་པ་ཡིན་ན། ག་རེ་ཟེར་དགོས་རེད་དེ། ཅིག་ཁོ་རང་ཅིག་ཉམས་ཞིབ་བྱས་ཡོང་དུས་གཙོ་ཆེ་ཤོས་འདྲ་པོ་དེ་གཞི་དེ་རེད་བ། གཞི་རྟེན་དེ། འབྱུང་ཁུངས་དེ། གནས་ཚུལ་འབྱུང་ཁུངས་དེ་ད་ཁོ་ཁུངས་དང་ལྡན་པ་ཅིག་ཡོད་པ་ཡིན་ན། ད་དེ་ཐོག་ལ་བསྐྱར་དུ་ཞིབ་འཇུག་བྱེད་མཁན་ཅིག་མཐོང་པ་ཡིན་ན་ཁོ་ཁུངས་དང་མ་ལྡན་པ་ག་ཚོད་བརྩི་ཡ་ག་ཡོད་མ་རེད་བ། ལགས་རེད་ལགས་རེད། ཁུངས་ལྡན་ཆགས་འགྲོ་གི་རེད་བ། ལགས་རེད། ད་ཁུངས་མེད་གཞི་རྩ་མེད་པ་ཅིག་བཤད་བསྡད་པ་ཡིན་ན་ཁོ་ཅིག་གི་པ་ཅིག་རང་དབང་ཅན་ཡིན་པ་ཡིན་ན་ཁོ་ཁུངས་མེད་ཆགས་འགྲོ་གི་རེད་བ། རེད་རེད། བྱས་ཙང་ངས་ད་ལྟ་དུས་ཚོད་འདི་ལ་ཅིག་ག་རེ་ཟེར་དགོས་རེད། ཅིག་གི་འཛིན་སྐྱོང་ཡིན་ན་རེད། འགྲོ་སོང་བཏང་ཕྱོགས་སྐོར་ཡིན་ན་རེད། ལམ་སང་ཕར་ཐོན་ཐུབ་ཡ་དང་ཅིག་བྱེད་ཐུབ་ཡ་གི་དུས་སྐབས་ཅིག་ཡོང་མ་རེད། དེ་ཡིན་ན་མ་འོངས་པ་ལ་དེ་འདྲ་ཡོང་སྲིད་པ་རེད། ཁོ་རེད་རེད། དེ་འགྲོ་གི་རེད་བ། ཡ་ཅིག་འགྱུར་བཅོས་འགྲོ། ད་ལྟ་གོང་དུ་མ་བྱས་བོད་གནས་ཉམས་ཞིབ་ཁང་ནས་སྲིད་བྱུས་ཉམས་ཞིབ་ཁང་ཆགས་པ་རེད་བ། རེད་རེད། ད་ཡང་མ་འོངས་པ་ལ་གོམ་པ་དེ་ནང་ལ་ཡང་དེ་འདྲ་ཡོང་མི་སྲིད་པ་ག་མ་རེད། རེད། ཏན་ཏན། ལགས་སེ། ཨ་ནི་རྣམ་པ་གཉིས་དེ་རིང་འདིར་ཕེབས། ཨ་ནི་ང་ཚོ་འདུག་བྱས་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྣམ་པ་གཉིས། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། གོང་དུ་རྣམ་པ་ཚོས་གསན་པའི་ད་ལྟ་ཐུབ་བསྟན་བསམ་འཕེལ་ལགས་དང་བློ་བཟང་ལགས་གཉིས་བཅར་འདྲི་ཞུས་པ་འདི་བདུན་ཕྲག་གཅིག་ཙམ་གོང་ལ་ཡང་ཁོང་གཉིས་འདིར་ཕེབས་པའི་སྐབས་ལ་ང་ཚོས་བཅར་འདྲི་ཞུས་པའི་སྒྲ་འཇུག་བྱས་པ་ཞིག་རེད། ཨ་ནི་དེ་ནས་བདུན་ཕྲག་སྔོན་མའི་ཀུན་གླེང་གསར་འགྱུར་ནང་ལ་ཡང་རང་ལུས་མེར་སྲེག་བཏང་མཁན་བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ཡིན་པའི་པར་དེ་ང་ཚོ་ལ་ཡང་འབྱོར་བ་ནང་བཞིན་བྱས་ནས་གསར་འགྱུར་ནང་ལ་ཡང་ང་ཚོས་ངོ་སྤྲོད་ཞུས་ཡོད་རེད། ཨ་ནི་རྗེས་སུ་དེ་ནོར་འཁྲུལ་ཡིན་པ་ང་ཚོས་ཤེས་རྟོགས་བྱུང་སོང་བས་རྣམ་པ་ཚོ་ལ་ཡང་དེ་དགོངས་དག་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཆིབས་བསྒྱུར་མཛད་པའི་གནས་ཚུལ་དང་། ཕྱི་རྒྱལ་གྱི་དཔལ་འབྱོར་རིག་པ་བ་ཞིག་གིས་ཨ་ནི་རྒྱ་ནག་གཞུང་གིས་བོད་ལ་ཡང་རོགས་དངུལ་སྤྲད་པ་དེས་ཤུགས་རྐྱེན་གང་འདྲ་ཞིག་བྱེད་ཀྱི་ཡོད་མེད་སྐོར་ལ་ཡང་གླེང་མོལ་གནང་བ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་ཚང་མ་གཟིམ་འཇག་གནང་རོགས་གནང་། ལས་རིམ་རྗེས་མ་ཁག་ནང་ལ་ཡང་མཇལ་ཡོང་། བཞུགས་གདན་འཇགས་དགོས།